བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱི་གསུང་ལས། ད་ཚིག་དེ་ཉུང་ཉུང་ཅིག་ལ་དཔེ་མི་སྲིད་དོན་ཆེན་པོ་རེད། སྡིག་པ་ཅི་ཡང་མི་བྱ་ཞིང་ཟེར་བ། དགེ་བ་ཕུན་སུམ་ཚོགས་པར་ཤོག། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་བ། ད་འདི་ཆོས་ཕུང་84000་གི་གནད་བསྡུས་པའི། ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་གི་གནད་ཆ་ཚང་སྟོན་མཁན་ཅིག་ཆགས་དགོས་རེད་བ་ཟེར་བ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་ཤོག་ཟེར་དུས་སྒང་ལ། ཨ་ནི་སྐྱེས་བུ་ཆུང་ངུ་གི་ཆོས་གོས་ཀྱི་ལམ་གྱི་རིམ་པའི་ཉམས་ལེན་ཆ་ཚང་ཅིག་བསྟན་པ་བྱས། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་དུས་སྒང་ལ། ཨ་ནི་སྐྱེས་བུ་འབྲིང་དང་། ཨ་ནི་སྐྱེས་བུ་ཆེན་མོ་གི་ཅིག་ད་ལམ་གྱི་རིམ་པ་ཆ་ཚང་ཅིག་ནས་བསྟན་པ་ཡིན་ཙང་། ཨ་ནི་ཚིག་དེ་ནུས་པ་ཆེན་པོ་དང་། ཨ་ནི་བྱིན་རླབས་ཆེན་པོ་ཞེ་པོ་ཅིག་རེད། ད་རྩ་བའི་གི་རང་གི་སེམས་ནི་ཡོངས་སུ་འདུལ་ཟེར་དུས་སྒང་ལ། ཨ་ནི་བློ་སྦྱོང་གི་ཉམས་ལེན། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཡག་གི་དེ་འདྲའི་གི་ད་ཅིག་རང་གི་སེམས་ནི་ཡོངས་སུ་འདུལ་ཟེར་དུས། རང་ཟེར་ན་ཨ་ནི་སོ་སོ་བྱས། རང་གི་སེམས་འདུལ་ཡ་དེ་ག་རེ་རེད་ཟེར་ན། ད་སྐབས་འདིར་བློ་སྦྱོང་གི་ཉམས་ལེན་བཤད་པའི་སྐབས་སུ། ཨ་ནི་རང་གཅེས་པར་འཛིན་པའི་གཅེས་འཛིན། རྩ་བའི་གི་མིང་། ཐོག་མ་མ་རིག་པས་དྲངས་པའི་བདག་འཛིན་གྱིས་དྲངས་པའི། ཨ་ནི་དེ་གིས་དྲངས་པའི་ཨ་ནི་རང་གཅེས་པར་འཛིན་པའི་གཅེས་འཛིན། དེས་དྲངས་པའི་ཆགས་སོགས་ཉོན་མོངས་ལ་སོགས་པ་ང་རང་ཚོ་ད་ཅིག་དུས་གསུམ་གྱི་སྐྱེ་བ་ཐོག་མ་མེད་པ་ནས་ཅིག་འཁོར་བ་ལ་འཁོར་བཅུག་མཁན་གྱི་དེ་འདྲའི་གི་ཅིག་སེམས་སྡུག་ཅག་དེ། ཨ་ནི་རང་གི་སེམས་ནི་ཡོངས་སུ་འདུལ། ད་སྐབས་འདིར་བློ་སྦྱོང་གི་ཉམས་ལེན་སྐབས་སུ། ཨ་ནི་དེ་འདྲའི་གི་ད་ཅིག་འདུལ་ཡག་གི་སེམས་དེ། རང་གཅེས་འཛིན་གྱི་སེམས་དེ་མེད་པ་བཟོ་ཡ། བློ་སྦྱང་ཟེར་དུས་སྒང་ལ་ཁ་སང་ཞུས་ཡིན་པ། བློ་སྦྱང་ཡ་དེ་ལ་ཡར་རྒྱས་འགྲོ་ཡ་ཅིག་དང་མར་མེད་པ་བཟོ་ཡ་གི། ད་སྐབས་འདིར་རང་གི་སེམས་དེ་ཡོངས་སུ་འདུལ་ཟེར་མཁན་དེ། དེ་འདྲའི་རང་གཅེས་འཛིན་དང་དེས་དྲངས་པའི་ད་རྐྱེན་ངན་མང་པོ་ཞིག་མེད་པ་བཟོ་ཡ། སྤང་བར་བྱ་བ། སོ་སོའི་ཆེ་ཆུང་ཡིན་ན་སོ་སོའི་རྒྱུད་ལ་སྐྱེ་བ་མ་བཟོ་བ། འོ་དེ་འདྲས་ལ་རང་གི་སེམས་ནི་འདུལ་ཟེར་བ། འོ་དེ་གསུངས་ན། ད་དེ་འདྲས་ཡིན་པ་ཡིན་ཙང་ཨ་ནི་བློ་སྦྱོང་གི་ཅིག་ཉམས་ལེན་མན་ངག། ད་དགེ་བཤེས་འཆད་ཁ་བའི་གི་ད་བློ་སྦྱོང་དོན་བདུན་མ་ཟེར་མཁན་དེ། དཔེ་མི་སྲིད་པའི་ད་ཅིག་རྩ་ཆེན་པོ་དང་མན་ངག། ད་སངས་རྒྱས་བཅོམ་ལྡན་འདས་ནས་མར་བརྒྱུད་ནས་བྱུང་བའི་དེ་འདྲའི་མན་ངག་བྱིན་རླབས་ཆེན་པོ་ཞིག་རེད། ད་འདི་ང་རང་ཚོ་ག་དུས་ཡིན་ནའི་གི་ཅིག་བློ་སྦྱོང་གི་ཉམས་ལེན་བྱེད་ཡ་དེ། ཨ་ནི་ཚེ་བླ་མ་གོང་མ་རྣམས་ཀྱིས། བླ་མ་གོང་མ་ནས་བང་ཞིག་མར་ཅིག་གདམས་ངག་ཡོང་སྟངས། ཨ་ནི་བླ་མ་གོང་མ་རྣམས་ཀྱིས་ཅིག་དེ་འདྲའི་གི་ཅིག་གདམས་ངག་ཡོང་སྟངས་དེ་བླ་མ་རྣམས་ཀྱིས་ག་ལ་གང་བྱུང་མཚན་དེ་ཅིག་བརྒྱུད་པ་ཡོང་ས་ཧ་གོ་བ་ཡིན་ན། ཨ་ནི་སོ་སོ་རྒྱུད་ལ་བློ་སྦྱོང་གི་ཉམས་ལེན་བྱེད་པའི་སྐབས་ལ་ཨ་ནི་བླ་མའི་བྱིན་རླབས་འཇུག་ཡ་ལ་ཁྱད་པར་ཡོད་རེད་ཟེར་བ། རྩ་བའི་གི་དཔེར་ན་སྔགས་ཀྱི་སྐབས་སུ་ཡིན་ན་ཨ་ནི་བླ་མའི་རྣལ་འབྱོར་སྲོག་ལྟ་བུ་གསུངས་འདུག་ཨ། ད་ལྟ་ནི་མདོའི་སྐབས་དུ་ནི་ཨ་ནི་དགེ་བའི་བཤེས་གཉེན་ཟེར་དུས་སྒང་ལ་ཨ་ནི་དེ་འདྲའི་རང་གི་རྒྱུད་ལ་བློ་སྦྱོང་གི་མན་ངག་དེ་ཨ་ནི་ད་ལྟ་གསེར་གླིང་པ་ནས་བརྒྱུད་པ་ཡིན། དངོས་གནས་བྱས་པ་ཡིན་ན། ཨ་ནི་གསེར་གླིང་པ་ནས་བརྒྱུད་པ་ཟེར་གྱི་ཞུ་དགོས་མི་འདུག་ཨ། གསེར་གླིང་པ་ཁོ་རང་གི་ད་མན་ངག་གཙོ་བོ་བྱུང་ས་འདྲ་བོ་དེ། ཉེ་བརྒྱུད་འདྲ་བོ་དེ་བླ་མ་དགེ་བཤེས་པོ་ཏོ་བ་ཆགས་དགོས་རེད་བ། དགེ་བཤེས་པོ་ཏོ་བ་ཆགས། དགེ་བཤེས་པོ་ཏོ་བ་བརྒྱུད་ནས་མ་ད་གསེར་གླིང་པ་ནས་བརྒྱུད་པ་ཡིན། ཨ་ནི་ཇོ་བོ་རྗེ་ནས་བརྒྱུད་པ་ཡིན། འབྲོག་མི་སྟོན་པ་ནས་བརྒྱུད་པ་ཡིན་མ་གསུང་བ་བྱས། ཡིན་གཅིག་མིན་གཅིག་ད་གསེར་གླིང་པ་ནས་བརྒྱུད་པ་ཡིན་ཟེར། འདི་འདྲའི་གི་ཞུ་དགོས་ཡ་གི་གནད་འགག་འདི་ཚོ་ཡང་མཁྱེན་དགོས་རེད་ཟེར་བ། བྱས་ཙང་གསེར་གླིང་པ་ནས་བརྒྱུད་པ་ཡིན་ཟེར་ནས་དེ་འདྲའི་ད་ཅིག་བློ་སྦྱོང་གི་མན་ངག་དེ། གསེར་གླིང་པ་དེ་ལ་ཨ་ནི་ཅིག་ད་བརྒྱུད་པ་གསུམ་ཀའི་གི་བྱིན་རླབས། ཨ་ནི་རྒྱ་ཆེན་སྤྱོད་བརྒྱུད་ཀྱི་བྱིན་རླབས། དེ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་སེམས་བསྐྱེད་ཚུལ། ཨ་ནི་ཡ་གི་འཇམ་དཔལ་དབྱངས་ནས་བརྒྱུད་ནས་སློབ་དཔོན་ཀླུ་སྒྲུབ་ཟླ་བ་གྲགས་པ་བརྒྱུད་ནས་ཨ་ནི་ཟབ་མོ་ལྟ་བརྒྱུད་སྒོ་ནས་ཨ་ནི་བདག་གཞན་མཉམ་བརྗེ་གི་སེམས་བསྐྱེད་ཚུལ། ད་ལྟ་སྐབས་འདིར་ཟབ་མོ་ལྟ་བརྒྱུད་ཟེར་མཁན་དེ། སྟོང་པ་ཉིད་རྟོགས་པའི་དེ་གོ་ཡ་ཡོད་མ་རེད། ཟབ་མོ་ལྟ་བརྒྱུད་ཁོ་ལ་མིང་དེ་ལྟ་བ་མ་གཏོགས་ཅིག་རྩ་བའི་གི་སྤྱོད་པའི་ཆ་ནས་བྱང་ཆུབ་སེམས་བསྐྱེད་ཚུལ། དེ་འདྲའི་གི་དབང་པོ་རྣོན་པོ་བྱང་ཆུབ་སེམས་སྐྱེ་བ་ལ་སྟོང་ཉིད་རྟོགས་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་གྲོགས་བྱས་ནས་དེ་འདྲའི་སྐྱེ་བ་ཡིན་ཙང་ཨ་ནི་ཟབ་མོ་ལྟ་བརྒྱུད་སྒོ་ནས་ཨ་ནི་ཅིག་བྱང་ཆུབ་སེམས་བསྐྱེད་ཚུལ་བརྒྱུད་པ་གཉིས་ཡོང་འདུག་ཨ། ད་ལྟ་རླབས་ཆེན་སྤྱོད་བརྒྱུད་ཟེར་མཁན་དེ་དཔེ་མི་སྲིད་ད་གལ་ཆེན་མོ། ཨ་ནི་ཞུ་ཆེན་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡིན་པ་རེད་སོ། ད་འཇམ་དཔལ་དབྱངས་ནས་ཀྱི་ཨ་ནི་མགོན་པོ་ཀླུ་སྒྲུབ་བྱས་ཟླ་བ་གྲགས་པ་བརྒྱུད་མི་དགོས་བྱས་ཨ་ནི་འཇམ་དཔལ་དབྱངས་ནས་ཀྱི་ཨ་ནི་འཕགས་པ་ཞི་བ་ལྷ་སྤྱོད་འཇུག་རྩོམ་གཉེར་བ། འོ་འདི་ནས་ཨ་ནི་བླ་མ་གསེར་གླིང་པའི་བརྒྱུད་ནས་ད་ཅིག་རྒྱ་ཆེན་སྤྱོད་བརྒྱུད་གདམས་ངག་ཟབ་མོ་ལྟ་བརྒྱུད་ཀྱི་མན་ངག་ཨ་ནི་ འོ་ལགས་སོ། རླབས་ཆེན་སྤྱོད་བརྒྱུད་ཀྱི་མན་ངག་གསུངས་པ་བླ་མ་གསེར་གླིང་པ་ལ་ཚང་བ་ཡིན་ཙང་ད་བྱུང་ས་གཙོ་བོ་དེ་ཨ་ནི་ཇོ་བོ་རྗེ་མར་བརྒྱུད་ནས་བྱུང་བ་ཡིན་ཙང་ཨ་ནི་གསེར་གླིང་པ་ནས་བརྒྱུད་པ་ཡིན་ཟེར་དེ་འདྲས་ཀྱི་ཅིག་ཞུ་གི་འདུག་ཨ་སོ། ད་འདི་ནས་ཀྱི་དགེ་བཤེས་འཆད་ཁ་བ་ནས་ད་མར་འདི་འདྲས་ད་མར་བརྒྱུད་ནས་གདམས་ངག་ད་བླ་མ་མང་པོ་ཡོད་རེད། ད་ཚོ་མིང་ཞུ་ནས་ཞུ་ཟེར་ཏེ་ང་ཚོ་ངེས་ཀྱི་མ་རེད་སོ། ད་འདི་ནས་ཀྱི་ཨ་ནི་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ། རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ། ཁོང་བསམ་གྱིས་མི་ཁྱབ་པའི་མཁས་པ་བྱང་ཆུབ་སེམས་དཔའ་ད་ཅིག་ཐུགས་རྒྱུད་ལ་འཁྲུངས་བསྡད་མཁན། ད་ད་ལྟ་འདི་འཆད་ཁ་བས་ཨ་ནི་ཅིག་བློ་སྦྱོང་དོན་བདུན་མའི་ཉམས་ལེན་པ་གནང་བྱང་ཆུབ་སེམས་དཔའ་དངོས་སུ་འཁྲུངས་རེད་བ། ཨ་ནི་དེ་ནས་ཀྱི་རྒྱལ་སྲས་དངུལ་ཆུ་ཐུགས་རྗེ་བཟང་པོ་ནས་ཀྱི་གཞི་ནས་ཀྱི་ད་ལྟ་ཨ་ནི་བློ་སྦྱོང་གི་དགེ་བཤེས་འཆད་ཁ་བ་མཛད་པའི་བློ་སྦྱོང་གི་ད་འགྲེལ་བ། འགྲེལ་བ་དེ་ནས་ཀྱི་བྱུང་བའི་ད་ད་ལྟ་གནས་ཚུལ་འདི་ལོ་རྒྱུས་འདུག་ཨ་ཟེར་བ། འདི་སྔོན་ལ་དགེ་བཤེས་འཆད་ཁ་བ་གི་ད་བློ་སྦྱོང་རྩ་བ་མཛད། ཨ་ནི་དོན་ཚན་བདུན་དུ་བཀོད་ཡ་དེ་ཨ་ནི་དགེ་བཤེས་འཆད་ཁ་བའི་དགེ་བཤེས་སྲས་ཆུང་བ་ཟེར་ཁོང་གིས་མར་ཅིག་དོན་ཚན་བདུན་དུ་བཞག་གནང་འདུག་ད་འདི་སྔོན་འདི་ལ་ཨ་ནི་དེ་འདྲ་ཅིག་བློ་སྦྱོང་དོན་བདུན་མའི་གི་འབྲེལ་བ་དམིགས་བསལ་ཡོད་ས་མ་རེད། ཨ་ནི་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་གིས་ཨ་ནི་འདི་འདྲའི་གི་ད་བློ་སྦྱོང་དོན་བདུན་མའི་འཕྲིན་ཡིག་བོད་ལ་དཔེ་མི་སྲིད་པའི་སྔོན་མ་ད་སྐད་གྲགས་ཆེན་པོ་བྱུང་འདུག་ད་རྒྱལ་སྲས་དངུལ་ཆུ་ཐུགས་རྗེ་བཟང་པོ་ནས་ཀྱི་ཨ་ནི་ས་སྐྱའི་གི་ད་པཎྜི་ཏ་བསམ་གྱིས་མི་ཁྱབ་པའི་མཁས་པ་རྗེ་རིན་པོ་ཆེ་གི་ད་དགེ་བའི་བཤེས་གཉེན། ཨ་ནི་རྗེ་བཙུན་རེད་མདའ་བ་གནང་། ཨ་ནི་རྗེ་བཙུན་རེད་མདའ་བ་ནས་ཀྱི་ཨ་ནི་རྗེ་རིན་པོ་ཆེ་གནང་། ཨ་ནི་རྗེ་རིན་པོ་ཆེ་གི་ཨ་ནི་ཅིག་རྗེ་རིན་པོ་ཆེ་སློབ་མ་མང་པོ་ཡོད་པའི་ནང་ནས་ཨ་ནི་བཀའ་བབས་ཀྱི་ཨ་ནི་ད་ལྟ་དེ་ཧོར་ཚ་ནམ་མཁའ་དཔལ་བཟང་ཟེར་བ། འོ་དེ་ལ་གནང་སྟེ་ད་ལྟ་ང་ཚོ་དེ་ཧོར་ཁ་ནས་བཟང་དཔལ་བཟང་གིས་མཛད་པའི་ཨ་ནི་བློ་སྦྱོང་ཉི་མའི་འོད་ཟེར། འོ་ད་དེ་ནས་ཀྱི་ཨ་ནི་ད་ཅིག་དཔེར་ན་བོད་ལ་ཨ་ནི་བརྒྱུད་པ་མན་ངག་མ་ཉམས་པ་ད་ལྟ་བར་དུ་བརྒྱུད་པ་ཡོང་བསྡད་དེ་ཨ་ནི་དེ་ཚོ་བྱིན་རླབས་ཆེན་པོ་རེད། ད་འདི་ཚོ་གང་ག་སྔར་གྱི་བླ་མ་གང་ག་ང་རང་བློ་སྦྱོང་དོན་བདུན་མའི་ལ་ཅིག་བློ་སྦྱོང་ཉམས་ལེན་བྱེད་མཁན་ཡིན་ན་འོ་ད་བླ་མ་གང་ག་ང་རང་ཚོ་དགེ་བའི་བཤེས་གཉེན་ཆགས་དེ་རེད། རེད་བ། འདི་ཚོ་གང་ག་ཅིག་བློ་སྦྱོང་སྒོམ་པའི་སྒང་ལ་འདི་ཚོ་གང་ག་མར་གསལ་བཏབ་ཡ་དང་ཨ་ནི་དད་པ་ཡིད་ཆེས་བྱེད་ཡ་གནང་དགོས་རེད་ཟེར་བ། ད་ད་ལྟ་དགེ་བཤེས་འཆད་ཁ་བ་དང་རྒྱལ་སྲས་དངུལ་ཐོགས་མེད་བཟང་པོའི་བར་ལ་བླ་མ་མང་པོ་བར་དང་ཡང་ད་ང་ཚོ་མིང་ཞུས་ན་འགྲིག་མི་འདུག་འོ་འདི་ཞིག་གསུངས་དང་ཡང་ཁོ་ཚོ་ཁ་ཐུག་ཁེལ་གྱི་རེད་བ། བླ་མ་མང་པོ་འདི་བར་བརྒྱུད་པ་གཅིག་ནས་བརྒྱུད་ནས། ད་དགེ་བཤེས་འཆད་ཁ་བའི་སྐབས་ལ་ཨ་ནི་ཅིག་བློ་སྦྱོང་དོན་བདུན་མའི་གི་ཉམས་བཞེས་ཞིག་གནང་ནས་ཨ་ནི་དེ་དུས་སྐབས་ལ་བོད་ལ་ཡིན་ན་ཨ་ནི་བློ་སྦྱོང་དོན་བདུན་མའི་ཨ་ནི་མཚན་དེ་ལ་མཛེ་བཅོས་ཟེར་བ། མཛེ་བཅོས། མཛེ་བཅོས་ཟེར་དུས་སྒང་ལ་ན་ཚ་སྡུག་ཅག་ཡི་དོན་ཡང་འདུག་བ། ད་ཀླུ་ནད་ཟེར་མཁན་འདི་འདྲས་ཅིག་དྲག་ཡ་མེད་རྒྱུ། ཨ་ནི་དེ་དུས་སྒང་ལ་བོད་ལ་མཛེ་ནད་མང་པོ་བྱུང་ནས་ན་ཚ་སྡུག་ཅག་ནས་ཨ་ནི་མར་ནང་ཕུད་ནས་མར་བཞག་དུས་སྒང་ལ་ཨ་ནི་མི་དེ་འདྲའི་ནད་པ་སྒང་ག་སེམས་ཤིག་སྐྱོ་དུས་སྒང་ལ་ཨ་ནི་མི་ཅིག་དགེ་བཤེས་འཆད་ཁ་བས་ཨ་ནི་བློ་སྦྱོང་དོན་བདུན་མའི་སྒང་ནས་ཕར་ཆོས་གནང་ནས་ཁོང་ཚོ་ལ་དེ་འདྲའི་བློ་སྦྱོང་ཉམས་ལེན་བྱས་ནས་གཞུག་མ་ན་ཚ་ལ་སྒང་ག་དྲག་དེ་འདྲས་ཀྱི་ལོ་རྒྱུས་འདུག་བ་ཟེར་བ། བྱིན་རླབས་ཆེན་མོ་རེད་ཟེར་བློ་སྦྱོང་ཉམས་ལེན་དེ། དེ་ད་ད་ལྟ་འདི་དེ་ཨ་ནི་ག་རེ་ད་ལྟ་འདི་བློ་སྦྱོང་དོན་བདུན་མའི་ཨ་ནི་ཆེ་བ་བྱེད། མཛད་པ་པོའི་ལོ་རྒྱུས་བྱེད་འདི་ཚར་བ་ཞིག་རེད་བ། ད་འདི་ནས་ཀྱི་གཉིས་པ་འདི་ལ་ཨ་ནི་ཆོས་ཀྱི་ཆེ་བ་གདམས་ངག་ཟེར་མཁན་འདི་ལ་ད་བློ་སྦྱོང་དོན་བདུན་མའི་བློ་སྦྱོང་དོན་བདུན་མ་ཁོ་རང་གདམས་ངག་རེད་བ། ཨ་ནི་འདི་ལ་གུས་པ་སྐྱེ་བའི་ཆེད་དུ་ཨ་ནི་གདམས་པའི་ཆེ་བ་བརྗོད་པ་རེད་ཟེར་བ། ད་ལྟ་འདི་ནང་བཞིན་ད་ཁ་སང་བློ་སྦྱོང་ཉི་མའི་འོད་ཟེར་ནང་བཞིན། ད་འདི་ནས་ཀྱི་འོ་ལགས་སོ། གདུལ་བྱའི་སྙིགས་མ་ལྗོན་ཤིང་བཞིན། གཞུང་དོན་དག་ལས་ཤེས་པར་བྱ། སྙིགས་མ་ལྔ་པོ་བདོ་བ་བྱང་ཆུབ་ལམ་དུ་བསྒྱུར་བ་ཡིན། ད་དེ་སྐབས་འདིར་ཨ་ནི་ཅིག་བློ་སྦྱོང་དོན་བདུན་མའི་གི་ད་གདམས་ངག་འདི་གི་ཨ་ནི་ཅིག་ད་གདམས་པ་ཡོངས་སུ་རྫོགས་པའི་རྒྱུད་ལ་སྐྱེ་བ་དེ་ལ་ཨ་ནི་དཔེ་གསུམ་གྱི་སྒོ་ནས་ཨ་ནི་རྡོ་རྗེ་བྱེད། ཉི་མ་བྱེད། ལྗོན་ཤིང་ཟེར་བ། ད་རྡོ་རྗེ་ཟེར་མཁན་དེ་རིན་པོ་ཆེ་ནས་མཆོག་ཏུ་གྱུར་པ་ཨ་ནི་ཅིག་རྡོ་རྗེ་ཕ་ལམ། རྡོ་རྗེ་ཕ་ལམ་ཟེར་མཁན་ཡོད་ཟེར་གྱི་ལ་ཨ་ནི་ཅིག་གཞན་རིན་པོ་ཆེ་ལ་གང་ག་ཟིལ་གྱིས་གནོན་ཐུབ་པ་དང་། ཨ་ནི་ཟིལ་གྱིས་གནོན་ཐུབ་པ། ཨ་ནི་སོ་སོ་གི་ཅིག་དབུལ་བ་ཟེར་བ་རེད་བ། དཔལ་འབྱོར་འདི་འདྲ་ལ་སོགས་ནས་དབུལ་བ་དུ་ཟློག་ཐུབ་པ་བྱེད། ཨ་ནི་དེ་འདྲའི་རྡོ་རྗེ་ཕ་ལམ་ཆག་ནས་ཡང་ཨ་ནི་ཟུར་ཙམ་ཅིག་ཡོད་ན་ཡང་ཨ་ནི་ཁོའི་མིང་དོར་གྱི་མ་རེད། རྡོ་རྗེ་ཕ་ལམ་ཟེར་མཁན་ཁོ་རིན་པོ་ཆེ་གི་ཅ་ལག་ཡིན་པ་ཙང་དེ་འདྲ་དོར་ཐུབ་མ་རེད། དེའི་ནང་བཞིན་གྱི་ད་བློ་སྦྱོང་དོན་བདུན་པའི་བློ་སྦྱོང་དོན་བདུན་གྱི་ཅིག་གདམས་པ་ཡོངས་སུ་རྫོགས་པ་ང་རང་ཚོ་གང་ཟག་གཅིག་ཉམས་ལེན་རྒྱུད་ལ་འཁྲུངས་པ་ཡིན་ན། ཨ་ནི་ཅིག་དེ་འདྲའི་ཆ་ཤས་ཙམ་གྱི་བྱང་ཆུབ་སེམས་བློ་སྦྱོང་གི་ཉམས་ལེན་གྱི་འཁྲུངས་པ་ཡིན་ན། ཨ་ ཨ་ནི་བྱང་ཆུབ་སེམས་དཔའི་གི་མིང་ཡང་ཐོབ་ཐུབ་མ་རེད། ཁོ་ལ་རྒྱལ་བའི་སྲས་ཟེར་བ་མིང་ཡང་ཐོབ་མ་ཐུབ་པ། ཨ་ན་ད་ཉན་ཐོས་དང་རང་སངས་རྒྱས་དེ་ཚོ་རྒྱུད་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་ན་ཡང་ཧང་སང་ཡ་ཡོད་མ་རེད། བྱང་ཆུབ་སེམས་མེད་པ་ཡིན་ཙང་ཨ་ནི་ཁོང་ཚོ་གང་ཟིལ་གྱིས་གནོན་ཨ། ད་དེ་འདྲས་ཀྱི་ཨ་ནི་ཅིག་དཔེ་དོན་སྒོ་ནས་ད་ཅིག་བཞག་བྱུང་བ་རེད་ཟེར་བ། Okay. ད་འདི་ནས་ཀྱི་ཉི་མ། ཉི་མའི་འོད་ཟེར་དེ་གི་ང་རང་འཛམ་བུ་གླིང་ད་ཅིག་ཉི་མའི་འོད་ཟེར་བྱུང་བ་ཡིན་ན་ཨ་ནི་མུན་པ་དང་ས་སེལ། དེ་འདྲ་ད་མདོར་བསྡུས་འདོན་རྒྱུ་ད་དེ་འདྲ་ཟེར་བ་ནང་བཞིན་གྱི་ཨ་ནི་ཅིག་བློ་སྦྱོང་གི་གདམས་ངག་ཡོངས་རྫོགས་ཐུགས་རྒྱུད་འཁྲུངས་པ་ཡིན་ན། ཨ་ནི་ཅིག་ཐོག་མ་མ་རིག་པ་དང་དེས་དྲངས་པའི་རང་གཅེས་འཛིན་ཉོན་མོངས་པའི་མུན་པ་ཐམས་ཅད་ཨ་ནི་སོ་སོའི་རྒྱུད་ལ་ད་ཅིག་སྐྱེ་བའི་སྐབས་མེད་པ་འདྲ་བ་བཟོ་གི་རེད་ཟེར་བ། ད་དེ་མདོར་བསྡུས་ཞུ་ན་མ་གཏོགས། ད་དེ་ནས་ཀྱི་ལྗོན་ཤིང་། ལྗོན་ཤིང་ཟེར་མཁན་དེ་ཤིང་གང་ག་མ་རེད་ཟེར་བ། ད་དེ་སྨན་གྱི་ཤིང་། དཔེ་ང་ཚོ་སྨན་ཡིན་ན་སྨན་ཨ་རུ་ར་སྐྱ་རུ་ར་ད་དེ་འདྲའི་སྨན་གྱི་རིགས་མང་པོ་རེད་བ། དེ་འདྲའི་ལྗོན་ཤིང་དེ་ཨ་ནི་ཅིག་ཤིང་གི་ལོ་མ་དང་རྩ་བ་དང་ཡལ་ག་ཐམས་ཅད་ཞིག་ཁོ་སྨན་དུ་འགྲོ་བ། དེ་འདྲའི་ཅིག་སྨན་བཟོ་བ་ཡིན་ན་སོ་སོ་གི་ནད་འཇོམས་པ་ནང་བཞིན་གྱི་ཨ་ནི་ཅིག་བྱང་ཆུབ་སེམས་དཔའི་གི་ད་བློ་སྦྱོང་དོན་བདུན་མའི་གདམས་པ་ཡོངས་རྫོགས་ཀྱི་ད་བསྟན་པའི་ཐུགས་རྒྱུད་ལ་འཁྲུངས་པ་ཡིན་ན། ཨ་ནི་ད་ང་རང་རྒྱུད་ཀྱི་ཅིག་ནད་ལ་སོགས་པ་སྡུག་བསྔལ་ལ་སོགས་པ་དེ་འདྲའི་ཐམས་ཅད་ནད་སྨན་ནང་བཞིན་འཇོམས་པར་བྱེད་ཡ་དེ་འདྲའི་གི་ད་དཔེ་གསུངས་པ་རེད་ཟེར་བ། ད་དེ་རྩ་ཆེན་པོ་ཞིག་རེད་འདུག་ཟེར་བ། གལ་ཆེན་མོ། ད་དེ་ནས་སྙིགས་མ་ལྔ་པོ་འདོར་བ་ཡིས། བྱང་ཆུབ་ལམ་དུ་འགྱུར་བ་ཡིན། ད་སྙིགས་མ་ལྔ་པོ་འདོར་བ་ཡིས། ད་ང་ཚོ་དཔེ་དུས་ཚོད་འདི་ལ་རོ། ཨ་ནི་ཅིག་སེམས་ཅན་སྙིགས་མ། ད་སེམས་ཅན་སྙིགས་མ་ཟེར་དུས་སྒང་ལ་ད་དེང་སང་དུས་ཚོད་འདི་ལ་ཨ་ནི་ང་རང་ཚོ་ཅིག་སེམས་ཅན་སྤྱོད་པ་ངན་པ་དྲན་རྒྱུ་འབེལ་བ། ཨ་ནི་ཅིག་ཡག་གི་ཕྱོགས་ལ་འགྲོ་ཡ་དེ་དཔེ་ཁག་པོ་ཞིག་སྡུག་གི་ཕྱོགས་ལ་བྱེད་ཡ་འདི་འདྲའི་ད་དུས་ཚོད་ངན་པ་འདི་འདྲའི་རྐྱེན་གྱིས་ཨ་ནི་སེམས་ཅན་སྙིགས་མ་ཟེར་བ། ཨ་ནི་ཉོན་མོངས་སྙིགས་མ་ཟེར་མཁན་དེ། ད་ད་ལྟའི་དུས་སུ་ཅིག་ཉོན་མོངས་སོ་སོའི་རྒྱུད་ལ་ཉོན་མོངས་སྐྱེ་ལས་སླ་བ། ཤུགས་ཆེ་བ། ཨ་ནི་ཉོན་མོངས་རྒྱུན་བརྟན་པ། ད་དེ་འདྲའི་ཅིག་ཉོན་མོངས་པའི་ཅིག་རྣམ་གྲངས་མང་པོ། ཨ་ནི་ཉོན་མོངས་དེ་ངོ་བོ་ཕྲ་བ། དེ་འདྲའི་ཅིག་རྒྱུད་ལ་ཨ་ནི་ཉོན་མོངས་སྙིགས་མ་ཟེར་བ། ཞེས་འདི་སྙིགས་མ་སྙིགས་མ་ཟེར་མཁན་དེ། ཨ་ནི་ཁོ་ཅིག་ད་ཅ་ལག་དང་ཁ་ལག་དང་མ་སོང་ཕན་མ་ཐོགས་ཟ་སྙིང་མ་བྲོ་མ་གཡོ་ཡ་ཅིག་ད་དེ་སྙིགས་མ་ཟེར་ལབ་དགོས་རེད་བ་ཟེར་བ། ཨ་ནི་ཚེ་སྙིགས་མ་ཟེར་མཁན་དེ་ད་སྔན་མ་ཡིན་ན་ཅིག་སྔན་མ་སྔན་མ་སྐབས་ལ་ཡིན་ན་ཨ་ནི་ཚེ་ལོ་དཔག་མེད་བསྡད་ཡ། ད་དེ་འདྲའི་ཨ་ནི་དེ་ནས་ཀྱི་ཚེ་80000། ད་དེ་ནས་སངས་རྒྱས་བཅོམ་ལྡན་འདས་ད་ཅིག་ཕེབས་པའི་སྐབས་ལ་ཨ་ནི་ད་ཚེ་ལོ་100པ་ཟེར་ད་དེ་འདྲའི་ཅིག་ད་དེང་སང་སྐབས་ལ་ཨ་ནི་ཚེ་དེ་མར་མར་འགྲིབ་ནས་ད་ཚེ་ཉུང་དུ་ཉུང་དུ་འགྲོ་ཡ་དེ་འདྲའི་ཡོང་འདུག་བ། ཚེ་སྙིགས་མ་ཟེར་བ། དེ་ནས་ཀྱི་ལྟ་བ་སྙིགས་མ། ད་དེང་སང་ལྟ་བ་སྙིགས་མ་དེ་སྡུག་ཤོས་ཅིག་རེད་ཟེར་བ། ཅིག་ང་རང་ཚོ་འདྲ་མི་འདྲ་ཅིག་སྐྱེ་བ་སྔ་ཕྱི་མེད། ལས་རྒྱུ་འབྲས་མེད། སོ་སོ་གི་ཆོས་ཀྱི་རྣམ་གཞག་ཡག་པོ་མ་ཤེས་པ་ལ་ཨ་ནི་ཅིག་ལས་རྒྱུ་འབྲས་ཡོད་མ་རེད། དཀོན་མཆོག་གསུམ་ཡོད་མ་རེད། ད་དེ་འདྲས་ཀྱི་རྐྱེན་པས་ལྟ་བ་སྙིགས་མ་ཟེར་མཁན་དེ་ད་དེང་སང་དུས་ཚོད་རྒྱུད་ལ་ད་ཅིག་མང་པོ་ཅིག་དེ་འདྲས་ཡོང་གི་རེད་བ་ཟེར། སྙིགས་མ་ལྔ་པོ་རེད་བ། ཨ་ནི་ཚེ་སྙིགས་མ། ཨ་ནི་དུས་སྙིགས་མ། དུས་སྙིགས་མ་ཟེར་མཁན་ད་མི་སྔན་མ་སྔན་མ་ཡིན་ན་དུས་བཟང་ལྡན་ཅིག་མི་དེ་ཚོ་དཔེ་སེམས་ཞི་དུལ་བ། ད་དེང་སང་དུས་ཚོད་ངན་པ་འདི་ལ་ཨ་ནི་ཅིག་དམག་འཁྲུག་ནད་ཡམས། ཨ་ནི་ཆུ་ལོག་ད་དེ་འདྲ་མི་འདྲ་ཅིག་ད་དེ་འདྲའི་དུས་ཚོད་ངན་པ་ཡོང་འདུག་ཨ། སྙིགས་མ་ལྔ་པོ་འགྱུར་བ་ཡིས། ད་དེ་འདྲའི་གི་སྙིགས་མ་ལྔ་པོ་ཅིག་འདུག་ཨ་ཟེར་ན་ད་འདུག་བ་ལབ་ར། དེ་འདྲའི་སྐབས་དེ་ལ་ཨ་ནི་དེ་ཚོ་ལ་གདོང་ལེན་བྱས་ནས་ད་དེ་ཚོ་གང་ག་ཅིག་བྱང་ཆུབ་ལམ་དུ་འགྱུར་ཡ་འདི་ཞུ་དགོས་རེད་ཟེར་བ། ད་སྙིགས་མ་ལྔ་པོ་འདུལ་བ་ཡི་སྤྱིར་བཏང་རེད་བ། ད་སྙིགས་མ་ལྔ་པོ་འདི་སོ་སོ་ལ་མར་སྦྱར་ནས། སོ་སོའི་རྒྱུད་ལ་དཔེར་ན་ཅིག་ཉོན་མོངས་སྙིགས་མ་ཟེར་དུས་སྐབས་ལ་སོ་སོའི་རྒྱུད་ལ། སོ་སོའི་རྒྱུད་ལ་ཉོན་མོངས་ཉིན་རེ་ཉིན་རེ་ཉོན་མོངས་ག་ཚོད་ཅིག་སྐྱེ་གི་འདུག་ཕར་ཞིབ་འཇུག་བྱས་ནས་རེད་བ། ཨ་ནི་ཉོན་མོངས་དེ་ཡང་གྲངས་མང་ཉུང་། ཨ་ནི་རྒྱུན་བརྟན་པོ། གཞི་ག་རེ་ལ་དམིགས་ནས་ཉོན་མོངས་སྐྱེ་གི་འདུག་ཁོ་དེ་འདྲའི་གི་ད་ཉོན་མོངས་དེ་ཚོ་ཡ་སྐྱེ་ཡ་དེ་ཚོ་ད་ཨ་ནི་ཅིག་ཕར་དང་ལེན་བྱས་ནས་ཨ་ནི་བྱང་ཆུབ་ལམ་དུ་འགྱུར་ཡ། བློ་སྦྱོང་ཉམས་ལེན་བྱས་ནས་ཉོན་མོངས་དེ་ཚོ་གང་ག་ཕར་ཅིག་བྱང་ཆུབ་ལམ་དུ་འགྱུར་ཡ། བྱང་ཆུབ་ལམ་ཉོན་མོངས་ཁོ་རང་བྱང་ཆུབ་ལམ་ངོ་བོ་འགྲོ་ལབ་དགོས་མ་རེད་ཟེར་བ། ཡང་དེ་གོ་རྒྱུ་ཡང་ཁ་ཁ་ཆགས་རེད་བ། ཉོན་མོངས་ལ་གདོང་ལེན་བྱས་ནས། དེ་བྱང་ཆུབ་ལམ་དུ་འགྱུར་ཡ། ཨ་ནི་སོ་སོ་གི་ཚེ་སྙིགས་མ། ཚེ་སྙིགས་མ་ཟེར་ནས་སོ་སོ་ཅིག་བསམ་བློ་བཏང་བ་ཡིན་ན། ཨ་ནི་ཉིན་ཞག་གཅིག་ནང་ལ་ཆོས་བྱེད་ཡ་གི་དུས་ཚོད་འདུག་ད་དུས་ད་ཆོས་དུས་ཚོད་མེད་པ་འདྲ་བོ་ཞིག་ཡིན་ནའི་དུས་ཚོད་བཏོན་ནས་ཅིག་བྱང་ཆུབ་ལམ་དུ་བྱང་ཆུབ་ལམ་གྱི་ཅིག་བློ་སྦྱོང་གི་ཉམས་ལེན་ཅིག་ཆོས་བྱེད་ཡ། དེ་ག་ནང་བཞིན་གྱི་སོ་སོའི་རྒྱུད་ལ་ལྟ་བ་ངན་པ་སྐྱེ་གི་འདུག་སྐྱེ་གི་མི་འདུག་སྐྱེ་གི་ཡོད་ན་དེ་འདྲའི་དེ་ཡི་གདོང་ལེན་བྱས་ནས་བྱང་ཆུབ་ལམ་དུ་འགྱུར་ཡ། ཨ་ནི་དེ་ག་ནང་བཞིན་གྱི་ཚེ་དུས་བྱས་ཨ་ནི་ཆོས་དུས་སྙིགས་མ། ཆོས་ཉོན་མོངས་སྙིགས་མ་བྱས། ཨ་ནི་ལྟ་བ་སྙིགས་མ། ཨ་ནི་གང་ཟག་སྙིགས་མ། ད་སེམས་ཅན་སྙིགས་མ། ད་ ད་སེམས་ཅན་སྙིགས་མ་སོ་སོ་ལྟ་ད་ད། སྤྱོད་པ་སོ་སོ་ཧ་གོ་གི་རེད་བ། སྤྱོད་པ་ངན་ལོས། ཉིན་ཞག་གཅིག་གི་ནང་ལ་སོ་སོ་མིའི་སྤྱི་ཚོགས་ནང་ལ་འགྲོ་བ་ཡིན་ན། སོ་སོ་གི་ཅིག་ལུས་ངག་ཡིད་གསུམ་གྱི་སྤྱོད་པ་ག་འདྲའི་བསྟན་གྱི་འདུག་སྤྱོད་པ་ངན་པ་བསྟན་ན་ད་ཁོ་སེམས་ཅན་སྙིགས་མ་ཆགས་བསྡད་རེད་བ། གང་དཔེ་སེམས་ཅན་སྙིགས་མ་རེད་བ། གང་ཟག་སེམས་ཅན་སྙིགས་མ། དེ་འདྲའི་གི་མ་ཡིན་པ་བྱས་ཡང་བྱང་ཆུབ་ལམ་དུ་འགྱུར་ཡ། འདི་སོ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 ་མ་བསམ་བློ་བཏང་ནས་ཨ་ནི་བློ་སྦྱོང་ཉམས་ལེན་བྱེད་ཡ་གི་བྱང་ཆུབ་ལམ་དུ་འགྱུར་དགོས་རེད་ཟེར་བ། ཚེ་སྙིགས་མ་དེ་རེད་ཟེར། ཚེ་སྙིགས་མ། ཚེ་སྙིགས་མ། Yes. དུས་སྙིགས་མ། རེད་སོང་ལ། Yeah. དུས་སྙིགས་མ། དུས་སྙིགས་མ་རེད། དུས་སྙིགས་མ། རེད། ད་དུས་སྙིགས་མ་ད་ང་རང་ད་ལྟ་ཉིན་ཞག་གཅིག་གི་ནང་ལ་ད་ཁོ་ཆོས་བྱེད་ཀྱི་དུས་ཚོད་རག་གི་མ་རེད་བ། ཨོ་ཀེ། ཆོས་བྱེད་ཀྱི་རེད། ཁོ་ད་ཁོ་སོ་རྣམ་གཡེང་དང་ལས་ཀ་དོན་དག་པ་འཇིག་རྟེན་པའི་བྱ་བ་ལ་ཕེབས་ནས་ཁོ་ད་དུས་སྙིགས་མ་འགྲོ་གི་རེད་བ། ད་ཁོ་སོ་སོ་ལ་སྐབས་བབ་རེད་བ། ཨོ་ཀེ། དངོས་གནས་བྱས་ད་འདི་ལ་མི་དུས་དེ་འཕྲོ་བརླག་མ་བཏང་བ་བྱས་ནས་ཅིག་བློ་སྦྱོང་གི་ཉམས་ལེན་བྱེད་ཡ་འདི་འདྲས་ཀྱི་ཅིག་དུས་ཚོད་བཏོན་ནས་སོ་སོ་ཆོས་བྱེད་དགོས་ཀྱི་རེད་བ་ད་ཁོ། ཡ། དེ་ནས་ཚེ་སྙིགས་མ། ཚེ་སྙིགས་མ་ཟེར་ད་ང་རང་ཚོ་ཅིག་སྐྱེ་བ་ཕྱི་མ་ཅིག་འཆི་བ་མི་རྟག་པ་མ་དྲན་པའི་ཅིག་ཐག་རིང་པོ་བསྡད་ཡ་གི་སྣང་བ་འདྲ་བོ་དེ་འདྲའི་འཁོར་ཡ་ཡོང་གི་རེད་བ། ད་དངོས་གནས་བྱས་ནས་ཉིན་རེ་ཉིན་རེ་གི་ང་རང་ཚོ་ལ་ནམ་འཆི་ངེས་པ་མེད་པ་དེ་འདྲའི་མེད་པ་ཡིན་ཙང་ཆོས་དེ་ཉིན་རེ་ཉིན་རེ་བྱེད་ཡ་གི་དགོངས་པ་བཞེས་དགོས་རེད་བ། ད་དེ་ཚོ་གང་ག་ཚེ་ལ་ཁོ་ཡིད་བརྟན་མེད་པ་ཡིན་ཙང་ཅིག་དེ་འདྲའི་གི་ད་ཅིག་ཁོ་ག་དུས་ཤི་ཧ་མ་གོ་ཡིན་ཙང་ཉིན་རེ་ཉིན་རེ་ཆོས་ལ་ཉམས་ལེན་བྱེད་ཡ་དང་དེ་བྱང་ཆུབ་ལམ་དུ་འགྱུར་ཡ་དེ་གལ་ཆེན་པོ་རེད་བ་ཟེར་བ། དེ་ཡིན་པ་ཙང་སྙིགས་མ་ལྔ་པོ་ཟེར་མཁན་དེ་སྤྱིར་བཏང་འདྲ་བོ་མ་ཡིན་པ། ད་སོ་སོ་བློ་སྦྱོང་གི་ཉམས་ལེན་བྱེད་པའི་སྐབས་ལ་ཨ་ནི་སྙིགས་མ་ལྔ་པོ་དེ་སོ་སོའི་རྒྱུད་ལ་དངོས་གནས་ཅིག་འདི་འདྲའི་གི་དུས་ཚོད་ངན་པ་དང་ཚེ་འདི་ཚང་གི་འདུག་དེ་འདྲའི་ཚང་ཡོད་ན་ད་དེ་འདྲའི་གི་ཡ་རྒྱལ་རུ་མ་བཅུག་སོ་སོས་ཆོས་ཉམས་ལེན་བྱེད་ཡ། ཨ་ནི་བྱང་ཆུབ་བློ་སྦྱོང་སྒོམ་ནས་བདག་གཞན་མཉམ་བརྗེ་གི་བསམ་པ་སྐྱེ་ཡ། རང་གཅེས་འཛིན་ལ་གནོད་ཡ་གི་ཨ་ནི་ཅིག་ཆོས་བྱེད་དེ་དཔེ་གལ་ཆེན་པོ་རེད་ཟེར་བ། ད་འདི་ནས་ཀྱི། ད་གཉིས་པ་གདམས་ངག་རིན་པོ་ཆེ་དབང་གི་རྒྱལ་པོ་དངོས་ཀྱི་དོན་བཤད་པ་གཉིས། སྔོན་འགྲོ་དོན་གྱི་ཆོས་ཀྱི་བསླབ་པ་དང་དངོས་གཞི་བྱང་ཆུབ་ཀྱི་སེམས་སྦྱོང་བ་བྱས། ད་དང་པོ། དངོས་གཞི་བྱང་ཆུབ་ཀྱི་སེམས་སྦྱོང་བ་དེ་ལ་སྔོན་ལ་ག་རེ་འགྲོ་ག་ཟེར་ན། ཨ་ནི་དང་པོ་སྔོན་འགྲོ་ཆོས་ཀྱི་བསླབ་པ། དང་པོ་སྔོན་འགྲོ་དག་ལ་བསླབ་ཟེར་བ། དལ་འབྱོར་རྙེད་དཀའ་ཞིང་དོན་ཆེ་བ་བསམ་པ། ཚེ་འདི་མི་རྟག་འཆི་བ་མི་རྟག་པ་བསམ་པ། ལས་རྒྱུ་འབྲས་འཁོར་བའི་ཉེས་དམིགས། ད་དེ་བློ་སྦྱོང་གི་ཉམས་ལེན། བློ་སྦྱོང་གི་ཉམས་ལེན་ཅིག་བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་སྦྱོང་བ་ལ། ཨ་ནི་སྔོན་འགྲོ་ཆོས། སྔོན་འགྲོ་ཆོས་ཅིག་བཞི་ལ་བསླབ་དགོས་ཡ། དེ་འདྲས་གསུང་དགོས་རེད་ཟེར་བ། དེ་ནས་ཀྱི་ང་རང་ཚོ་ཅིག་དལ་འབྱོར་རྙེད་དཀའ་བ་བསམ་པ་ཟེར་བ། དལ་འབྱོར་རྙེད་དཀའ་བ་བསམ་པ། ང་རང་ཚོ་ཅིག་བློ་སྦྱོང་གི་ཉམས་ལེན་བྱེད་པ་དེ་ཨ་ནི་ལུས་རྟེན་འདིའི་སྟེང་ནས་བློ་སྦྱོང་གི་ཉམས་ལེན་བྱེད་དགོས་ཡ། རང་གཅེས་འཛིན་ཟློག་ཐབས་དེ་ཡང་ཨ་ནི་ལུས་རྟེན་འདིའི་སྒོ་ནས་བྱེད་དགོས་ཡ། དེ་འདྲའི་ཡིན་པ་ན་ཨ་ནི་དལ་འབྱོར་རྙེད་དཀའ་བ་བསམ་པ། དལ་འབྱོར་རྙེད་དཀའ་བ་དེ་ཨ་ནི་དགོངས་པ་བཞེས་དགོས་རེད་ཟེར་བ། ད་ང་རང་ཚོ་ནམ་རྒྱུན་ཡིན་ན་ཅིག་ལུས་རྟེན་འདིའི་སྟེང་ལ་ཨ་ནི་ཅིག་ཆོས་བྱེད་ཡ་དེ་མ་དྲན་པ་བྱེད། ལུས་རྟེན་འདི་རྩ་ཆེན་པོ་དེ་སྣང་མེད་བཏང་བཞག་དགོས་རེད་བ། ད་དེ་འདྲའི་མ་ཡིན། ཆོས་བྱེད་པ་དྲན་པ་ཡིན་ན་ཨ་ནི་ལུས་རྟེན་འདིའི་སྟེང་ནས་བྱེད་དགོས་འདུག་ལུས་རྟེན་དེ་ཡང་ཨ་ནི་ཅིག་དལ་འབྱོར་ངོས་བཟུང་བ། ཨ་ནི་དལ་འབྱོར་དོན་ཆེ་བ། ཨ་ནི་རྙེད་དཀའ་བ། ད་དེ་འདྲའི་གི་བསམ་བློ་བཏང་ནས་ཨ་ནི་དལ་འབྱོར་དོན་ཡོད། ཨ་ནི་དལ་འབྱོར་དོན་ཆེ་བ་བསམ་པ་སྒོམ་པ་དེ་འདྲའི་བྱེད་དགོས་རེད་ཟེར་བ། ད་འདི་ཚོ་གང་ག་ཅིག་བྱང་ཆུབ་ལམ་རིམ་ནང་ནས་མར་སོ་སོ་བསམ་བློ་བཏང་བའི་སྐབས་ལ་ཨ་ནི་བྱང་ཆུབ་ལམ་རིམ་ནང་ནས་མར་འཁྱེར་ཡོང་བའི་དགོངས་པ་བཞེས་དགོས་རེད། བྱང་ཆུབ་ལམ་རིམ་ནང་དུ་གསལ་པོ་གསུངས་ཡོད་རེད་བ་ཟེར་བ། ད་དལ་འབྱོར་ངོས་བཟུང་བ། དལ་བ་བརྒྱད་དང་ཨ་ནི་འབྱོར་བ་བཅུ་ཚང་བའི་དེ་འདྲའི་གི་ལུས་རྟེན་ཅིག་རྩ་ཆེན་པོ་འདི། དཔེར་ན་ཆོས་བྱེད་ཡ་ལ་ང་རང་ཚོ་གི་ད་ལུས་རྟེན་མཆོག་ཏུ་གྱུར་པ་དེ་ཨ་ནི་མིའི་ལུས་རྟེན། དེ་ཡང་མི་ཡིན་པ་ཙམ་གྱིས་ཕན་གྱི་མ་རེད། འཛམ་བུ་གླིང་ལ་མི་དུང་ཕྱུར་མང་པོ་ཡོད་རེད་ཟེར་བ། ཡིན་ནའི་གི་གང་ག་ཆོས་བྱེད་པའི་ལུས་རྟེན་ཆགས་ཀྱི་འདུག་ཟེར་ན་དལ་འབྱོར་ལུས་རྟེན་ཆགས་ཀྱི་མི་འདུག་ཨ། ད་ང་རང་ཚོ་གི་ལུས་རྟེན་དེ་ཨ་ནི་མི་ཁོམ་པ་བརྒྱད་དང་བྲལ་བའི་ཨ་ནི་ཅིག་ཆོས་བྱེད་པའི་དལ་བ། དེ་འདྲའི་ཅིག་ལུས་རྟེན་ཅིག་ཆགས་ཀྱི་འདུག་ཨ། ད་ད་ལྟ་ཅིག་མི་ཁོམ་པ་བརྒྱད་ནང་ནས་ལྷ་བླ་མ་འདི་ཚོ་མར་བཞག་ན་ང་རང་ཚོ་རྒྱུད་ལ་མི་ཁོམ་པ་བརྒྱད་ཀྱི་ནང་ནས་མི་ཡིན་མཁན་བཞི་འདུག་ཨ། མི་ཁོམ་པ་མི་ཡིན་མཁན་བཞི། དཔེར་ན་ཀླ་ཀློར་སྐྱེ་བ་བྱས། ཀླ་ཀློར་སྐྱེ་བ་བྱས། ཨ་ནི་ལྐུགས་པ་བྱས། ཨ་ནི་ད་ལྟ་ཅིག་ག་རེ། མི་ཡིན་མཁན་བཞི་ཡོད་རེད། འོ་དེ་འདྲའི་བཞི་དེ་ཡང་བཞི་དེ་དང་ང་རང་ཚོ་བྲལ་བ་རེད་བ། ང་རང་ཚོ་ཆོས་བྱེད་ཡ་ལ་དལ་བ་བརྒྱད། འབྱོར་བ་བཅུ་དང་ཚང་བའི་ལུས་རྟེན་འདི་ཨ་ནི་འཕྲོ་བརླག་མ་བཅུག་པ་ད་ལྟ་དེ་ཨ་ནི་བློ་སྦྱོང་གི་ཅིག་ཉམས་ལེན་ལུས་རྟེན་འདིའི་སྟེང་ནས་བྱེད་དགོས་དེ་ཨ་ནི་དཔེ་གལ་ཆེན་པོ་རེད་ཟེར་བ། དཔེར་ན་མི་ཁོམ་པ་ཟེར་གྱི་ཆོས་བྱེད་ལ་མི་ཁོམ་པ། མི་ཁོམ་པ་བརྒྱད་ཀྱི་ནང་ནས་ཀྱི་ད་ང་ཚོ་མི་ཡིན་མཁན་དེ་ལོག་ལྟ་ཅན། ད་དེ་ང་རང་ཚོ་ལོག་ལྟ་ཅན་མ་རེད། ཆོས་བྱེད་ཡ་ལ་དལ་བ་རེད་བ། འདི་དང་བྲལ་བ་རེད་ང་རང་ཚོ། ད་འདི་ནས་ཀྱི་ཡུལ་མཐའ་འཁོབ་ཏུ་སྐྱེ་བ། སངས་རྒྱས་ཀྱི་བཀའ་མེད་པ་སངས་རྒྱས་མེད་ས། དེ་འདྲས་ཅིག་སྐྱེ་བ་ཡིན་ན་ཨ་ནི་ཆོས་བྱེད་ཡས་ཀྱི་གོ་བ་ཡོད་མ་རེད། ད་ང་རང་ཚོ་ཡུལ་མཐའ་འཁོབ་མ་ཡིན་པ་ཡུལ་དབུས་དེ་ཡང་དཔེ་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཨ་ནི་བཀའ་སྡེ་སྣོད་ཡོད་ས་དེ་འདྲས་སྐྱེ་བ་ཡིན་ན་ཨ་ནི་ཆོས་བྱེད་ཡས་ཀྱི་དལ་བ་རེད་དོ། ཨ་ནི་ཀླ་ཀློར་སྐྱེ་བ། དཔེར་ན་ཀླ་ཀློའི་ལུང་པ་སྐྱེ་བ་རེད་བ། ཀླ་ཀློའི་ལུང་པའི་སྐྱེ་བ་ཅིག་ཆོས་ཀྱི་རྣམ་དབྱེ་རྩ་བ་ཉིད་ནས་མ་ཤེས་མཁན་རྩ་བའི་མི་རེད་ད་ཚོ་མི། དེ་འདྲའི་དེ་དལ་བ་རེད་བ་ང་རང་ཚོ་རེད་བ། ཨ་ནི་དེ་ཆོས་བྱེད་ས་ས་ཆ་དེ་སྐྱེས་ན་ཡང་ཨ་ནི་ལྐུགས་པ་འོན་པ་དབང་པོ་མ་ཚང་བ་དེ་འདྲའི་སྐྱེ་བ་ཡིན་ན་ཨ་ནི་ང་རང་ཚོ་ཆོས་བྱེད་གོ་བ་མི་འདུག་འདི་ང་རང་ཚོ་ལ་དལ་བ་རེད་ཟེར་བ། ད་ལྷ་དང་ཀླུ་དང་ང་རང་ཚོ་ཡོད་ཤེས་ན་ར་བྱེད་ད་མི་ཁོམ་པ་བརྒྱད་ཀྱི་ནང་ནས་མི་ཡིན་གྱི་ཞིག་གི་ནང་ནས་ཡང་ང་རང་ཚོ་འདི་དང་བྲལ་བ་ང་རང་ཆོས་བྱེད་ཡ་ལ་ཁོམ་པ་དལ་བ་དེ་འདྲས་ཀྱི་ལུས་རྟེན་བཟང་པོ་ཐོབ་འདུག་བ་ཚེ་འདི་ལ་རོ། ད་འདི་ནས་ཀྱི་སྦྱོར་བ་བཅུ། ད་འདི་དང་ལམ་རིམ་ཆེན་མོ་ནས་གང་གིས་མཁྱེན་གྱི་རེད་ཟེར་བ། དཔེར་ན་གཞན་འབྱོར་ལྔ་དང་ཨ་ནི་རང་འབྱོར་ལྔ། དེ་འདྲས་ཡང་ང་རང་ཚོ་ལ་ད་ཆོས་བྱེད་ཡ་གི་གོ་སྐབས་དེ་ནས་ཚང་འདུག་བ་ཟེར་བ། ད་འདི་མཁྱེན་གྱི་རེད་ཟེར་བ། ཡ། ད་དོན་ཆེ་བ་བསམ་པ་ཟེར་བ། དོན་ཆེ་བ་བསམ་པ་རྒྱུའི་སྒོ་ནས་དོན་ཆེ་བ་བསམ་པ་ཨ་ནི་ངོ་བོ་ཨ་ནི་དཔེའི་སྒོ་ནས། ད་རྒྱུའི་སྒོ་ནས་དོན་ཆེ་བ་བསམ་པ་དེ་ང་རང་ཚོ་གི་ལུས་རྟེན་འདི་དངོས་གནས་དྲང་གནས་དལ་འབྱོར་མི་ལུས་འདི་ཨ་ནི་ཅིག་སྐྱེ་བ་སྔ་མའི་སྐབས་སུ་སྦྱིན་སོགས་ཕར་ཕྱིན་དྲུག་གི་གྲོགས་བྱེད། ཨ་ནི་ཚུལ་ཁྲིམས་རྣམ་པར་དག་པའི་གཞིར་བཟུང་། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར། ད་དེ་འདྲའི་གི་ཅིག་ཚུལ་ཁྲིམས་སྲུང་སྦྱིན་པ་བཏང་། ཨ་ནི་ཅིག་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་དེ་འདྲའི་གི་རྐྱེན་པས་ལུས་རྟེན་བཟང་པོ་འདི་གནས་འདུག་བ་ཟེར་བ། ད་རྒྱུ་དེ་འདྲའི་ཅིག་མ་བསགས་ན་ཨ་ནི་ང་ཚོ་ལུས་རྟེན་རིང་པོ་གནས་མི་འདུག་བ། ད་དོན་ཆེན་པོ་གལ་ཆེན་པོ་རྩ་ཆེན་པོ་རེད་བ། དཔེར་ན་དབུ་མ་འཇུག་པའི་སྐབས་སུ་སྔོན་འགྲོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད། ད་ཚུལ་ཁྲིམས་འདི་ལ་ཅིག་ང་ཚོ་ཚུལ་ཁྲིམས་རྣམ་པ་གསུམ། ད་གཙོ་བོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་ང་རང་གི་ལུས་རྟེན་འདི་རྩ་ཆེན་པོ་ཐོབ་འདུག་བ་ཟེར་བ་དོན་ཆེ་བ། ད་འབྲས་བུའི་སྒོ་ནས་རྙེད་དཀའ་བ། ད་འབྲས་བུའི་སྒོ་ནས་རྙེད་དཀའ་བ་ནི་ཡོད་ར། རྩ་བའི་གི་མི་ལུས་ཟེར་མཁན་དེ་ཞེ་དྲག་དཀོན་པོ་རེད་ཟེར་བ། ངན་འགྲོ་ལས་ཨ་ནི་ཅིག་ངན་འགྲོ་ལས་ཨ་ནི་ཅིག་བདེ་འགྲོ་ཤིན་ཏུ་ཉུང་ཉུང་། དེ་གའི་ནང་ནས་ཀྱི་བདེ་འགྲོ་ནང་ན་ལྷ་དང་མི་གི་ནང་ནས་ཨ་ནི་མིའི་སྐྱེ་བ་དེ་ཞེ་དྲག་ཉུང་ཉུང་། ཉུང་ཉུང་ཞེ་དྲག་ཆགས་དགོས་རེད་བ། དེ་འདྲ་ཡིན་ཙང་རྙེད་དཀའ་བ་དེ་ཡང་ཨ་ནི་ཅིག་རེད། མཐོ་རིས་རྟེན་ཞེ་དྲག་ཉུང་ཉུང་ཆགས་ཀྱི་འདུག་བ། མིའི་རྟེན་རེད་བ། རྙེད་དཀའ་བ་ཞེ་དྲག་དེ་ཉུང་ཉུང་ཆགས་ཀྱི་འདུག་དེའི་ཆ་ནས་ཨ་ནི་ཅིག་འབྲས་བུའི་སྒོ་ནས་རྙེད་དཀའ་བ་ཆགས་ཀྱི་འདུག་བ། ད་མདོར་བསྡུས་མདོར་བསྡུས་མདོར་བསྡུས་ན། ད་དཔེའི་སྒོ་ནས་རྙེད་དཀའ་བ་ཞུ་མི་དགོས་ད་ལམ་རིམ་མང་པོ་གཟིགས་ས་རེད་བ། ད་དེ་ནས་དལ་བའི་རྟེན་ལ་སྙིང་པོ་ལེན་ཚུལ། ད་དེ་འདྲའི་མི་ལུས་ཀྱི་དལ་འབྱོར་རྙེད་དཀའ་བ། དེ་འདྲའི་འབྱོར་བ་བརྒྱད་དང་དལ་བ་བརྒྱད་དང་འབྱོར་བ་བཅུ་ཐམས་ཅད་ཚང་བའི་དེ་འདྲའི་ལུས་རྟེན་བཟང་པོ་འདི་དེ་ལ་ཨ་ནི་ཅིག་ཇི་ལྟར་སྙིང་པོ་ག་འདྲས་ལེན་དགོས་རེད་ཟེར་ན། སྤྱིར་དམ་པའི་ཆོས་སྒྲུབ་པ་ལ་ཨ་ནི་བདེ་བ་འདོད་ཅིང་མི་འདོད་པ་ཡིན་པ་ང་རང་གཅིག་པ་རེད་ཟེར་བ། བདེ་བ་འདོད། ཨ་ནི་ཅིག་སྡུག་བསྔལ་མི་འདོད་པ། ཨ་ནི་ད་སྐབས་འདིར་ཨ་ནི་ཅིག་ཕྱིའི་རྐྱེན་དགེ་བའི་བཤེས་གཉེན་གྱི་མཇལ། ནང་གི་རྐྱེན་ཨ་ནི་དལ་འབྱོར་ལུས་བཟང་པོ་དེ་འདྲའི་ཅིག་ད་ཐོབ་པ་རེད་བ། དེ་འདྲའི་ཐོབ་པ་ཡིན་ཙང་ད་སྐབས་འདིར་ངས་ཅིག་སྐྱེ་བ་ཕྱི་མའི་སྐབས་སུ་ཆོས་བྱེད་སྙམ། ད་ཚེ་འདི་ལ་ང་ད་ལྟ་ཆོས་ཡོང་ས་མ་རེད། ཨ་ནི་ཅིག་ཕྱི་མ་སྐབས་སུ་དེ་འདྲའི་ཆོས་བྱེད་ཀྱི་ཡིན། དེ་འདྲའི་ཅིག་དགོངས་པ་བཞེས་པ་ཡིན་ན་འགྲིག་གི་ཟེར་ན་འདི་འགྲིག་གི་མ་རེད། མི་འགྲིག་རྒྱུ་མཚན་ག་རེ་ཟེར་ན། ཨ་ནི་སྐྱེ་བ་ཕྱི་མ་མི་ལུས་ཐོབ་དང་མ་ཐོབ་དེ་ད་ངེས་མེད་རེད་ཟེར་བ། སོ་སོར་རང་དབང་ཡོད་མ་རེད། ལས་དང་ཉོན་མོངས་དབང་གིས་གཞན་དབང་དུ་གྱུར་བ་ཡིན་ཙང་སོ་སོ་ལ་ཅིག་མི་ལུས་ཐོབ་དང་མེད་དེ་འདྲའི་གི་དལ་འབྱོར་གྱི་རྟེན་བཟང་པོ་ཐོབ་དང་མ་ཐོབ་ཟེར་མཁན་དེ་བཤད་ཐུབ་ཡ་མི་འདུག་ཨ། འོ་ན་སྐྱེ་བ་ཕྱི་མ་མ་ཡིན་ད་ལོ་དང་ཟླ་བ་ཅིག་ལོ་གཞུག་མ་ངས་ཆོས་བྱེད་དགོས་དེ་ཟླ་བ་གཞུག་མ་ངས་ཆོས་བྱེད་མཁན་དེ་འདྲའི་ཅིག་དགོངས་པ་བསམ་ན་ཡང་དེ་ཡང་རིང་པོ་མ་རེད་ཟེར་བ། སྤྱིར་འཆི་བ་ལ་ངེས་པ་མེད་པ། ག་དུས་འཆི་ངེས་པ་མི་འདུག་ཨ། ཟེར་ན་ཆོས་དེ་ཟེར་ན་ད་ལྟ་རང་བྱེད་དགོས་ཡ། དེ་འདྲའི་ཡིན་དུས་སྙིང་པོ་ལེན་པ་ན་ཨ་ནི་ནང་ནས་ཨ་ནི་བྱང་ཆུབ་སེམས་རིན་པོ་མཆོག་ཏུ་གྱུར་པ་གཙོ་བོ་བློ་སྦྱོང་གི་ཉམས་ལེན་བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་དགོས་ཡ་དེ་མཆོག་ཏུ་གྱུར་པ་རེད། ད་དེ་འདྲ་རྡོག་རྡོག་འདི་འདྲ་ཞིག་རེད་བ། Okay, so. སྤྱོད་འཇུག་སྐབས་སུ་ཨ་ནི་འཕགས་པ་ཞི་བ་ལྷས་གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་ལ་ནི་རྒྱལ་བའི་སྐུ་ཟེར་བ། ཨ་ནི་མི་གཙང་ལུས་འདི་ལ་ནི་རྒྱལ་བའི་སྐུ་ཟེར་རིན་ཆེན་རིན་ཐང་མེད་པ། རྒྱུར་གྱུར་ན་བྱང་ཆུབ་སེམས་ཞེས་བྱ་བ་རབ་བརྟེན་བྱ། ད་དོན་དག་རྡོག་རྡོག་འདི། དཔེར་ན་གསེར་གྱི་རྩི་ཆུང་ཆུང་འདི་གིས་ཨ་ནི་ལྕགས་སྲང་སྟོང་དུ་འགྱུར་བ་ནུས་པ་འདུག་ཨ་ཟེར་བ། དེ་ག་ནང་བཞིན་གྱི་ང་རང་ཚོ་གི་མི་གཙང་གི་ལུས། ཕ་མའི་ཁུ་ཁྲག་ལྟ་བུའི་ལས་ཉོན་གཞན་དབང་ཅན་གྱི་ལུས་ཡང་ལུས་རྟེན་དེའི་སྟེང་དུ་ཨ་ནི་ཅིག་བློ་སྦྱོང་གི་ད་ཉམས་ལེན་བྱས་ནས་གཞན་གཅེས་པར་འཛིན་པའི་གཅེས་འཛིན་ལ་ཕར་ཁ་གཏད་བཅག་གཞན་ཡལ་བར། དཔེར་ན་གཞན་གཅེས་པར་འཛིན་པའི་གཅེས་འཛིན་ཉམས་སུ་ལེན། རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཕར་ཁ་གཏད་བཅག་ནས། ཕར་ཁ་གཏད་བཅག་ནས་དེ་འདྲས་ཀྱི་བློ་སྦྱོང་གི་ཉམས་ལེན། དེ་འདྲས་བྱེད་ཡ་དེ་ལུས་རྟེན་དེ་གི་སྟེང་དུ་བྱས་ནས་ མཐར་དེ་འདྲའི་ལུས་རྟེན་དེ། ཤ་ཁྲག་མི་གཙང་བའི་ལུས་རྟེན་དེ། ཨ་ནི་སངས་རྒྱས་གོ་འཕང་ཐོབ་ཡག་གི་རྟེན། ཨ་ནི་བྱང་ཆུབ་སེམས་དེ་ཉིད་དཔེ་ཅིག་བསྒོམས་ནས་ཨ་ནི་འགྱུར་ཐུབ་ཀྱི་འདུག་ཨ། ད་དོན་དག་ཅིག་ལུས་རྟེན་དེ། ལུས་རྟེན་རྟེན་བཟང་གི་ལུས་རྟེན་འདི་རྩ་ཆེན་པོ་ཡིན་པའི་རྒྱུ་མཚན་དོན་དག་འདི་རེད་ཟེར་བ། ད་འདི་ནས་ཀྱི་འདི་ཚར་བ་བྱེད་རོགས། དལ་འབྱོར་རྙེད་དཀའ། ད་དངོས་གནས་བྱས་ན་སྒོམ་དགོས་རེད་ཟེར་བ། དཔེ་དལ་འབྱོར་གྱི་ཨ་ནི་ཅིག་དོན་ཆེ་བ་བསམ་པ། རྙེད་དཀའ་བ་བསམ་པ། ཨ་ནི་རྒྱུའི་སྒོ་ནས་འབྲས་བུའི་སྒོ་ནས་བསམ་པ་དེ་ང་རང་ཚོ་ནམ་རྒྱུན་སྒོམ་དགོས་རེད་ཟེར་བ། དཔྱད་སྒོམ་བྱས་ནས་སྒོམ། འདི་ལ་ཐུན་དང་ཐུན་མཚམས་གཉིས་བཞག་ནས་འདི་འདྲ་སྒོམ་དགོས་རེད་མ་གཏོགས་ཅིག་འདི་ཡག་པོ་རེད་ཡག་པོ་རེད་འགྲོ་བསྡད་ན་ང་རང་རྒྱུད་ལ་ཨ་ནི་ཅིག་ཆོས་རྣམ་དག་ཅིག་རེད་དགོས་མ་རེད། དངོས་གནས་བྱས་ནས་དལ་འབྱོར་དེ་བྱུང་བའི་རྟོགས་པ་རྣམ་པར་དག་པ་ང་རང་རྒྱུད་ལ་སྐྱེ་བ་བྱེད་དགོས། སྒོམ་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་བ། ད་འདི་ནས་ཀྱི་སྔོན་འགྲོའི་ཆོས་གཉིས་པ། ཚེ་ལས་མི་འདའ་བ་དང་འཆི་བ་མི་རྟག་པ་ཟེར་བ། ད་ཡ་གི་དལ་འབྱོར་གྱི་རྟེན་བཟང་དང་པོ་དེ་འདྲ་ཐོབ་ནས་དེ་འདྲའི་གི་སྟེང་དུ་ད་ཆོས་བྱེད་ཡ་དེ་དྲན་དགོས་རེད་ཟེར་བ། དེ་འདྲའི་དེ་ཆོས་བྱེད་མ་ནི་དེ་འདྲའི་དེ་ལུས་བཟང་རྟེན་བཟང་པོ་དེ་ཁོ་རྟག་པ་མ་རེད་བ། ཁོ་སྐད་ཅིག་སྐད་ཅིག་འགྱུར་བ་ཡིན་ཙང་ནམ་ཞིག་ཨ་ནི་ཁོ་འཆི་འགྲོ་ཡ། དེ་འདྲའི་ཡིན་བ་ཡིན་ཙང་ཨ་ནི་འཆི་བ་མི་རྟག་པ་ཟེར་ད་གསུང་དགོས་རེད་ཟེར་བ། Okay. འཆི་བ་མི་རྟག་པ་མ་དྲན་པ་དེ་ང་རང་ཚོ་ནམ་རྒྱུན་ཅིག་ཨ་ནི་ཅིག་ཤི་མ་དྲན་པ། ལུས་རྟེན་ལུས་འདི་དེ་ལ་ཨ་ནི་ཅིག་དཔེ་མཐོང་ཆུང་བཏང་བ། རིན་ཐང་རྩ་ཆེན་པོ་མ་འདི་རྒྱུ་མཚན་ག་རེ་ཟེར་ན་ཨ་ནི་འཆི་བ་མ་དྲན་པའི་རྐྱེན་པས་འདི་རིགས་ཡོང་གི་རེད་ཟེར་བ། ད་འདི་ནི་འཆི་བ་མི་རྟག་པ། འཆི་བ་མི་རྟག་པ་དྲན་པ་ལ་དངོས་ཟེར། ཨ་ནི་འཆི་བར་སེམས་པ། ནམ་འཆི་ངེས་པ་མེད་པ། འཆི་བའི་ཚེ་ཆོས་གང་ཡང་མ་གཏོགས་མ་ཕན་པ། འཆི་བ་མི་རྟག་སྒོམ་ཚུལ་དེ་ལ་ཨ་ནི་གསུམ་བྱེད། གསུམ་དེ་ལ་ཨ་ནི་འཆི་བ་དགུ་ཕྲུགས་ཟེར་ཡིན་ཏེ་ཨ་ནི་སྒོམ་ཚུལ་དེ་མར་ཞུ་དགོས་རེད་ཟེར་བ། ད་དེ་ཚོ་ག་ལམ་རིམ་ཆེན་མོ་དང་ཚུར་འཁྱེར་ཡོང་གི་རེད་ཟེར་བ། ཉམས་ལེན་བྱེད་པའི་སྐབས་ལ་དེ་ཚོ་གང་ག་ད་ང་ད་ལྟ་དྲན་གསོ་ཚུལ་དེ་རོབ་རོབ་ཙམ་མར་ཞུ་གི་ཡིན་ཟེར་བ། ད་འདི་ནས་ཀྱི་འཆི་བར་ངེས་པ། འཆི་བར་ངེས་པ་དེ་ལ་ཨ་ནི་ཅིག་རྒྱུ་མཚན་གསུམ་བྱེད། དེ་ནས་ནམ་འཆི་ངེས་པ་མེད་པ་དེ་ལ་རྒྱུ་མཚན་གསུམ་བྱེད། འཆི་ནས་ཆོས་མ་གཏོགས་གང་ཡང་མ་དྲན་པ་ལ་རྒྱུ་མཚན་གསུམ་བྱེད། ད་འཆི་བ་དགུ་ཕྲུགས། ཨ་ནི་འཆི་བའི་རྣམ་པ་བསྒོམ་པ། ད་དེ་འདྲ་ཡོང་དགོས་རེད་ཟེར་བ། དཔེར་ན། འཆི་བ་བསྒོམ་པ། འཆི་བ་ལ་ཨ་ནི་མཁས་པ། འཆི་བའི་ཉམས་ལེན་མཆོག་ཏུ་གྱུར་པའི་ཨ་ནི། ཁ་རག་སྒོམ་ཆུང་ཟེར་མཁན་དེ་བོད་ལ་མཁས་པའི་ད་དགེ་བཤེས་མཁས་པ་བྱུང་འདུག་ཁ་རག་སྒོམ་ཆུང་ཟེར་མཁན་དེ་རེད་བ། འཆི་བ་ལ་མཁས་པ་ཁོང་དཔེ་མི་སྲིད་པའི་ད་འཆི་བའི་ཐོག་ལ་སྒོམ་ཉམས་ལེན་བྱས་ནས་ཞི་བའི་བྱུང་བ་ཡིན་པ་རེད། ཨ་ནི་ཁོ་རང་གི་སྒྲུབ་ཁང་ཅིག་ཡོད་རེད་གསུངས་འདུག་ཨ་ནི་སྒྲུབ་ཁང་འདི་སྒོ་འགྲམ་ལ་ད་ཤིང་ཚེར་མ་ལྟ་བུ་དེ་སྐྱེས་བསྡད་དགོས་ཟེར་བ། ཨ་ནི་མར་ཡོང་དུས་སྒང་ལ་ཤིང་ཚེར་མ་འདི་ཁོ་རང་དུག་ལོག་གོན་ནས་ཅིག་བྱེད་དུས་སྒང་ལ་ཨ་འོ་ད་ངས་ཤིང་འདི་འབག་དགོས་བསམ་ནས་ཅིག་བསམ་ནས་ཡང་ལམ་སང་ཨ་འོ་ཤིང་འདི་འབག་ཡ་ད་ང་ག་དུས་ནང་ལོགས་ཕྱི་ལོགས་ཡོང་འདི་བར་དུ་ལ་ཤི་ན་ག་རེ་ཧ་གོ་མ་རེད་བསམ་ནས་གཡུག་བཞག་རེད། ཡང་ནང་ལོགས་ཕེབས་དུས་སྒང་ལ་ཡང་འདི་ཚེར་མ་འདི་གིས་ཁོ་རང་གཟུགས་པོ་ལ་འཁོན་ནས་ཡའོ་ཤིང་འདི་འབག་དགོས་འདུག་དྲན་རེད། ཡང་ད་ང་འདི་ནང་ལོགས་སླེབས་ས་རེད། ད་ཕྱི་ལོགས་ཐོན་དུས་ང་ཤི་མ་ཤི་ག་རེ་བསྡད་མ་བསྡད་ག་རེ་ཧ་གོ་གི་རེད་བསམ་ནས་འདི་འདྲའི་བྱས་ནས་ད་འཆི་བ་ལ་མཁས་པ། འཆི་བའི་ད་ཕྱི་ཅིག་འཆི་བ་མི་རྟག་ལ་མཁས་པ་དེ་འདྲའི་ཅིག་ད་ཁ་རག་སྒོམ་ཆུང་ཟེར་མཁན་བྱུང་འདུག་ཨ་ཟེར་བ། ད་འཆི་བ་མི་རྟག་པ་ཟེར་མཁན་དེ་སུ་གང་གི་ལས་ཉོན་དབང་གིས་ང་རང་ཚོ་ལ་རང་དབང་ཡོད་མ་རེད་ཟེར་བ། ད་ཅིག་འཆི་བ་དེ་ལ་ཨ་ནི་ལས་ཉོན་དབང་གིས་འཆི་བ་དང་བསམ་གྱིས་མི་ཁྱབ་འཆི་འཕོ་བ་གཉིས་བྱེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་ཚོ་ནི་སྤྱིར་བཏང་ད་དགོངས་པ་མྱ་ངན་ལས་འདས་ལབ་པ་ཡིན་ནའི་འཆི་བ་མི་རྟག་པ་ཡོང་གི་མ་རེད་ཟེར་བ། འཆི་བ་མི་རྟག་པ་ཡོང་ས་ན་ལས་ཉོན་དབང་གིས་འཆི་བ་དང་ཨ་ནི་བསམ་གྱིས་མི་ཁྱབ་པའི་འཆི་འཕོ་བ། ད་ལྟ་ནི་ཉན་རང་དགྲ་བཅོམ་པ་ཟེར་ཨ་ནི་ད་ལྟ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་ལ་ལས་དང་ཉོན་མོངས་དབང་གིས་འཆི་བ་མེད་ན་ཡང་ཨ་ནི་བསམ་གྱིས་མི་ཁྱབ་པའི་ཨ་ནི་འཆི་འཕོ་བ་ཡོང་འདུག་ད་དེ་འདྲས་ཀྱི་འཆི་བ་དེ་ཡོང་བའི་སྐབས་ལ་ད་རྩ་བ་ཉིད་ནས་ལྡོག་ཐབས་མེད་པ་རེད་ཟེར་བ། ཡུལ་གང་དུ་སྐྱེས་ནས་ཡང་ད་ད་ལྟ་གི་ཡུལ་རྩ་ཆེན་པོ་དཔེ་ཅིག་ག་པར་སྐྱེས་ནས་ཡང་ལྡོག་ཐབས་མེད་པ། ཨ་ནི་ཅིག་གནས་གང་དུ་སྐྱེས་ན་ཡང་གནས་རྩ་ཆེན་པོ་རྡོ་རྗེ་གདན་ཨ་ནི་ཅིག་ཡ་གི་ཅིག་བདེ་བ་ཅན་གྱི་ཞིང་ཁམས། དེ་འདྲའི་གི་བྱང་ཆུབ་སེམས་དཔའ་དེ་ཚོ་ཡང་ཅིག་ད་འཆི་བ་ཡོད་པའི་སྐབས་ལ་ཁོ་ད་ཅིག་ལྡོག་ཐབས་ཡོད་མ་རེད་ཟེར་བ། དེ་ག་ནང་བཞིན་གྱི་ཨ་ནི་འཆི་བདག་སླེབས་སོང་ཟེར་བྲོས་འགྲོ་ཡ། ཨ་ནི་འཆི་བདག་སླེབས་སོང་ཟེར་ཅིག་ང་སྨན་ཁང་ལ་འགྲོ་གི་ཡིན། ཞབས་བརྟན་གསོག་གི་ཡིན། ད་དེ་འདྲའི་སྐབས་ལ་ཡང་ཨ་ནི་ད་འཆི་བ་ཅིག་སླེབས་སོང་ན་ཨ་ནི་ལྡོག་ཐབས་མེད་པ་འདྲ་ཞིག་རེད། དེ་ག་ནང་བཞིན་གྱི་སྟོབས། ནོར་ལོངས་སྤྱོད་ཀྱི་ལྡོག་ཐབས་མེད་པ། ཨ་ནི་རྫས་དང་སྔགས་དང་སྨན། ད་དེ་འདྲའི་གི་ཡང་ན་ལྡོག་ཐབས་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་བ། རྫས་དང་སྔགས་སྨན། ད་འཆི་བ་དེ་ལས་ཉོན་དབང་གིས་ད་དེ་དུས་སྐབས་ལ་འཆི་བ་དྲན་པའི་འཆི་བ་བྱུང་བའི་སྐབས་ལ་ད་དངོས་གནས་ང་རང་ཚོ་གཞན་གང་གི་བསམ་བློ་འཁོར་ཡ་མེད་པ་ཆོས་རང་དྲན་ཡ་དེ་འདི་གལ་ཆེན་པོ་རེད་ཟེར་བ། ད་རྒྱུ་མཚན་གཉིས་པ་དེ། ད་འཆི་བའི་ཚེ་ནམ་རྒྱུན་ང་ཚོ་ཅིག་ཚེ་དབང་ཞུས་ནས་ཚེ་རིང་པོ་ཡོང་ཡ་ཟེར་ཅིག་ད་ནམ་རྒྱུན་ང་རང་ཚོ་སྤྱི་ཚོགས་ནང་ཤེས་དགོས་རེད་བ། ད་འཆི་བ་བྱུང་བའི་ཚེ་ཁོ་ལས་ཉོན་དབང་གིས་ཅིག་རང་ལ་རང་དབང་ཡོད་མ་རེད། ཁོ་ལས་དང་ཉོན་མོངས་དབང་གིས་བྱུང་ཨ་ལ་ཚེ་ལ་སྣོན་པ་མེད་པ། ཚེ་ལ་སྣོན་པ་དཔེར་ན་མི་ལོ་80་དེ་ཉིད་ཅིག་ཡིན་ན་ཨ་ནི་དེ་ལ་ཅིག་ཚེ་སྒྲུབ་བྱས་ནས་ལོ་100་200་དེ་དེ་འདྲས་ཀྱི་ཡོང་ཐུབ་དགོས་ཟེར་ན། ད་དེ་ཡོང་ཐུབ་ཡོད་མ་རེད། ཁོ་རང་ལས་ཀྱི་ལོ་80་གང་འཕེན་པ་ནང་བཞིན་གྱི་ལས་དེ་བཟོ་སོང་ན་འཆི་དགོས་རེད་མ་གཏོགས་ཅིག་འདི་ལ་ཚེ་ལ་སྣོན་པ་ལྟ་ཡ་དང་འདི་ཡོད་མ་རེད། དཔེར་ན་ཟས། དཔེར་ན་ཅིག་ལས་ཟད་ནས་འཆི་བ། ང་ནི་དེ་ང་ཚེ་ཟད་ནས་འཆི་བ། ད་ག་ནང་བཞིན་གྱི་ད་ང་རང་ཚོ་ཡང་ཅིག་མི་མ་ཡིན་ལ་སོགས་པའི་བར་ཆད་དེ་འདྲས་བྱུང་ནས་འཆི་ཡ། དེ་ནས་འཆི་བ་ཡོང་ཚུལ་ག་ད་དེ་ཚོ་གང་ག་ཅིག་ཁོ་སྣོན་པ་བཏབ་ནས་དེ་འདྲས་ཡོང་ས་ཡོང་ཡ་ཡོད་མ་རེད་ཟེར་བ། ད་དེ་ནས་ཀྱི་རྒྱུ་མཚན་གསུམ་པ་དེ་ལ། གསོན་པའི་ཚེ་ལ་ཆོས་བྱེད་པའི་ལོང་མེད་པ། ད་དེ་ང་རང་ཚོ་གསོན་པའི་ཚེ་ཅིག་རྣམ་གཡེང་འདྲ་བོ་ཅིག་པས་ཤོར་ནས་འཆི་བ་དྲན་དགོས་མ་རེད། འཆི་བ་མ་དྲན་ག་ལ་ཨ་ནི་ཆོས་དྲན་དགོས་ཡོད་མ་རེད། དཔེར་ན་གུང་ཐང་བསྟན་པའི་སྒྲོན་མེ། ཨ་ནི་ཅིག་བྱེད་རྒྱུ་མི་འབྱུང་ཟེར་ནས་ལོ་20་སོང་། དེ་ནས་ཀྱི་ཅིག་ཆོས་མ་དྲན་མ་དྲན་ཟེར་ལོ་20། དེ་ནས་བྱེད་དགོས་བྱེད་དགོས་སེམས་ནས་ཅིག་ལོ་20། ད་བྱུང་མ་སོང་བསམ་ནས་ཨ་ནི་ལོ་10། ད་འདི་ནས་ཀྱི་ཨ་ནི་མི་ཚེ་སྟོང་ཟད། མི་ཚེ་སྟོང་ཟད་ཟེར་བའི་རྣམ་ཐར་ཡིན་གསུངས་པ་ནང་བཞིན་གྱི་རེད་བ། ང་རང་ཚོ་ཅིག་གསོན་པའི་ཚེ་ལ་ཆོས་བྱེད་ཡག་གི་མ་དྲན་པའི་ཆེད་འཆི་བ་མི་རྟག་པ་མ་དྲན་པ། དེ་འདྲས་ཀྱི་རྐྱེན་པས་ད་བྱུང་བ་རེད་ཟེར་བ། ད་འདི་ནས་ཀྱི་གཉིས་པ། ནམ་འཆི་ངེས་པ་མེད་པ་ལ་རྒྱུ་མཚན་གསུམ། ནམ་འཆི་ངེས་པ་རྒྱུ་མཚན་གསུམ། ད་རྒྱུ་མཚན་དང་པོ་དེ་རེད། ད་སྤྱིར་བཏང་རྩ་བའི་གི་འགྲོ་བ་རིགས་དྲུག་ག་ནི་རེད། མི་ཡི་ཚེ་ཚད་དེ་ཚེ་ཚད་ཐུང་ཤོས་འདྲ་བོ་ཅིག་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་པ། དེ་ཡང་བྱང་སྒྲ་མི་སྙན་གྱི་ཚེ་ལ་ངེས་པ། གཞན་རྣམས་ཀྱི་ཚེ་ངེས་པ་མེད་པ། འཛམ་བུ་གླིང་པའི་ཚེ་ནི་ཤིན་ཏུ་ཡང་ངེས་པ་མེད་པ། ད་ཚེ་ཐུང་ཐུང་། ད་དེང་སང་སྔས་མ་ཡིན་ན་བསྐལ་པ་དཔག་མེད་བརྒྱད་ཁྲི། ད་དེང་སང་ལོ་100། ད་མང་ང་འདྲ་བོ་ཅིག་དེ་70 80་དེ་འདྲའི་འདྲ་ཅིག་ལ་མ་ཅིག་མེད་པ་ཆགས་འགྲོ་ཡོང་འདུག་ཨ། ཟེར་ད་ནམ་འཆི་ངེས་པ་མེད་པ་རྒྱུ་མཚན་མཐོང་འདི་རེད་བ། ད་འདི་ནས་ཀྱི་རྒྱུ་མཚན་གཉིས་པ་དེ་འཆི་རྐྱེན་མང་ཞིང་གསོན་རྐྱེན་ཉུང་བའི་ཚུལ་བསམ་པ། ད་དངོས་གནས་དྲང་གནས་ཅིག་མི་འདྲ་བོ་ཅིག་སྐྱེ་བ་ཡིན་ན་ཡང་ཨ་ནི་ཅིག་གསོན་པ་ཉུང་ཉུང་། ཨ་ནི་འཆི་རྐྱེན་མང་པོ། འཆི་རྐྱེན་མང་ཞིང་གསོན་རྐྱེན་ཉུང་བའི་སེམས་པ་ཟེར་དོ། ད་དེ་འདྲའི་གི་ད་དུས་ཚོད་ང་ཚོ་ལས་དང་ཉོན་མོངས་དབང་གིས་ཨ་ནི་ཅིག་ད་ཕྱིའི་འབྱུང་བ་དེ་འདྲའི་རྐྱེན་པས་ཨ་ནི་ཅིག་གསོན་རྐྱེན་དེ་འཆི་རྐྱེན་མང་ང་དེ་འདྲ་ཡོང་འདུག་བ། ད་རྒྱུ་མཚན་གཉིས་པ་བྱས། ད་རྒྱུ་མཚན་གསུམ་པ་ལ་ཤིན་ཏུ་ཉམ་ཆུང་བའི་ཨ་ནི་འཆི་སེམས་ངེས་པ་མེད་པ། ལུས་ཤིན་ཏུ་ཉམ་ཆུང་བའི་ང་རང་ཚོའི་ལུས་དེ་ས་དང་རྡོ་ནང་བཞིན་མཁྲེགས་པོ་གང་ཡང་ཡོད་མ་རེད་དེ། ཅིག་མཚོན་དང་སོགས་པ་པས་ཚེར་མ་ཞིག་བཟུང་བས་ན་དེའི་རྐྱེན་པས་འཆི་རྐྱེན་ཡོང་འདུག་བ། ལུས་ཉམ་ཆུང་བ། ད་དེ་ཚོ་གང་ག་ཅིག་རྐྱེན་མང་པོ་བྱུང་ནས་ཡོང་བསྡད་ཀྱི་འདུག་བ། ད་དེ་ཚོ་གང་ག་ཅིག་བློ་སྦྱོང་གི་ཉམས་ལེན་གྱི་ཡན་ལག་ཏུ་སྒོམ་ཡ་རེད་ཤེས་ཀྱི་རེད་ཟེར་བ། ད་གསུམ་པ་དེ་ལ་འཆི་བའི་ཆེད་ཆོས་གང་དང་ཆོས་མ་གཏོགས་གང་ཡང་མི་ཕན་པ་ཟེར་མཁན་དེ་ལ་རྒྱུ་མཚན་གསུམ། ད་དེ་ལས་སླ་བ་ཞིག་ད་སོ་སོའི་འཆི་བའི་ཚེ་ཨ་ནི་སོ་སོ་ནམ་རྒྱུན་ཡིན་ན་ཨ་ནི་ཅིག་ནང་མི་སྤུན་ཀྱག་ཕ་མ་ཨ་མ་སྤུ་གུ་གང་ག་མཉམ་དུ་ཡོད་རེད། ད་འཆི་བའི་ཚེ་ད་དེ་ཚོ་གང་ག་ཁོང་ཚོ་ཡང་ཡོང་ས་ཡོད་མ་རེད། སོ་སོ་ཡང་ཁྲིད་ས་ཡོད་མ་རེད། སོ་སོ་གཅིག་པུ་འགྲོ་ཡ་བྱེད། ཨ་ནི་དགེ་བའི་བཤེས་གཉེན། ནམ་རྒྱུན་དགེ་བའི་བཤེས་གཉེན་གྱི་སློབ་སྟོན་གནང་ཅིག་བྱེད་པའི་ཚེ། ད་འཆི་བའི་ཚེ་ཨ་ནི་དགེ་བའི་བཤེས་གཉེན་ཅིག་ཁྲིད་ཡ་དང་དགེ་བའི་བཤེས་གཉེན་ཁོ་རང་མ་ཤི་ཡ་མཉམ་དུ་འགྲོ་ཡ། ད་དེ་འདྲའི་ཁ་བྲལ་ཡ་བྱེད། ཨ་ནི་ལུས་དང་ལོངས་སྤྱོད་ག་རེ་བསགས་ན་ཡང་འཆི་བའི་ཚེ་ཐ་ན་སོ་སོ་གི་ཅིག་ཕ་མའི་ཁུ་ཁྲག་གྲུབ་པའི་ལུས་ལོ་དཔེ་ཅིག་60་མང་པོ་དེ་ལུས་སེམས་ཆ་དང་བྲལ་དེ་ཉིད་དེ་འདྲའི་ལུས་དེ་ཡང་པ་ཅིག་འཆི་བའི་ཚེ་བཞག་ནས་འགྲོ་ཡ་མ་གཏོགས་ཅིག་ཨ་ནི་ཁྱེར་ཡ་ཡོད་མ་རེད་ཟེར་བ། དེ་འདྲའི་ཡིན། ད་དེའི་སྐབས་སུ་ཨ་ནི་ཁྱེར་ཡ་དེ་ད་གཙོ་བོ་ག་རེ་ཟེར་ན་ཨ་ནི་ཅིག་ལས་དགེ་སྡིག་སྔར་གྱི་སྟེང་ནས་ལུས་རྟེན་གྱི་སྟེང་དུ་ཨ་ནི་སྡིག་པ་གང་བསགས་པ་དེ་དགེ་བ་གང་བསགས་པ་ད་དེ་འདྲའི་དེ་ཁྱེར་ནས་འགྲོ་རྒྱུ་རེད་ཟེར་བ། ད་འདི་ནས་ཀྱི་འཆི་བ་དགུ་ཕྲུགས་པའི་ཚ་བ་འགྲོ་བས། དེ་ནས་འཆི་བའི་རྣམ་པ་བསྒོམ་པ། དཔེར་ན་ཅིག་སྤྱོད་འཇུག་སྐབས་སུ་ཞི་བ་ལྷས། དུར་ཁྲོད་སུ་ནི་གཞན་དག་གི། རུས་གོང་དག་དང་བདག་གི་ལུས། ཨ་ནི་འཇིག་པའི་ཆོས་ཅན་དག་ཏུ་ནི། རྣམ་ཤེས་འདི་ནི་འགྱུར། དངོས་གནས་དྲང་གནས་ཀྱི་ད་ཅིག་སོ་སོའི་དུར་ཁྲོད་ཅིག་སྒང་ལ་འགྲོ་བ་ཡིན་ན་ཨ་ནི་ཕ་གི་ན་ཅིག་ད་མི་དང་དེ་འདྲའི་གི་ཅིག་རུས་ཁོག་དང་ཤ་དེ་འདྲའི་མཐོང་བསྡད་ཡ་མཐོང་བསྡད་ཡ། ད་འདི་ག་རེ་ཟེར། ཁོ་སྔར་མི་རེད་ཁོ། ད་ཁོ་ཤི་རེད། དེ་ག་ནང་བཞིན་གྱི་ང་ཡང་ད་ལྟ་མི་རེད། ད་ནམ་ཞིག་ཁོ་ནང་བཞིན་ཤི་ནས་དེ་འདྲའི་རུས་ཁོག་དང་དེ་འདྲའི་ཅིག་མིའི་མིག་ལམ་དུ་མཐོང་ཡག་གི་མིག་གིས་མཐོང་ཡག་ཆགས་ཀྱི་རེད་བསམ་ནས་དེ་འདྲའི་གི་འཆི་བའི་རྣམ་པ་བསྒོམ་པ། ད་ ད་ང་ལ་གསང་སྔགས་སྐོར་འདི་འདྲ་ཡིན་ན་ཨ་ནི་འཆི་བའི་སྐབས་ལ་ཅིག་ད་འཆི་བའི་སྐབས་ལ་ཨ་ནི་ཅིག་འབྱུང་བ་ཐིམ་ཚུལ་འདི་འདྲའི་སྐོར་ཤེས་དགོས་རེད་བ། ད་སྐབས་འདིར་ཨ་ནི་ཅིག་འཆི་བའི་སྐབས་ལ་ཅིག་ལུས་ཉམས་འགྲོ་ཡ་དྲོད་ཉམས་འགྲོ་ཡ་དེ་འདྲ་མང་པོ་ཡོང་འདུག་བ། དཔེར་ན་རྒྱ་གར་གྱི་ནང་ལ་ཨ་ནི་ཅིག་མིའི་ཐོད་པ་འདི་འདྲའི་སྐེ་ལ་བཏགས་ཡ། ཨ་ནི་དུར་ཁྲོད་འདི་འདྲའི་སྒང་ལ་འགྲོ་ནས་ཅིག་ཨ་ནི་ཅིག་ཉམས་ལེན་བྱེད་ཡ་གཅོད་བཏང་ཡ་འདི་ཚོ་གང་ག་འཆི་བ་མི་རྟག་པ་སྒོམ་ཡ་གི་ད་ཅིག་ཆ་རྐྱེན་དུ་འགྲོ་ཡ་དེ་འདྲ་རེད་ཟེར་བ། དེ་འདྲ་ཡིན་བ་ཡིན་ཙང་ད་ད་ལྟ་འདི་ཅིག་དལ་འབྱོར་རྙེད་དཀའ་བ་བྱེད་རྣམ་པ་སྒོམ་ཡ། ཨ་ནི་འཆི་བ་མི་རྟག་པའི་རྣམ་པ་སྒོམ་ཡ། འདི་ཚོ་གང་ག་ཨ་ནི་ཅིག་སྒོམ་ནས་འཆི་བ་དགུ་ཕྲུགས་སོགས་པ་བསམ་བློ་བཏང་སྒོམ་ནས་ཨ་ནི་ཅིག་བློ་སྦྱོང་གི་ཉམས་ལེན། ཨ་ནི་བྱང་ཆུབ་སེམས་གསར་དུ་སྐྱེ་བ་སྐྱེས་ནས་གོང་འཕེལ་དུ་འགྲོ་བའི་དེ་འདྲས་ཀྱི་ཆ་རྐྱེན་འགྲོ་ཡ་ཞིག་ནམ་རྒྱུན་དགོངས་པ་བཞེས་ནས་སྒོམ་དགོས་རེད་ཟེར་བ། ད་ད་ལྟ་འདི་ཚོ་འཆི་བ་མི་རྟག་པ་དང་ཨ་ནི་དལ་འབྱོར་རྙེད་དཀའ་བ་འདི་ཚོ་གང་ག་རྣམ་པ་ཚོ་ད་མཁྱེན་གྱི་རེད་ཟེར་བ། ལམ་རིམ་ཆེན་མོ་གང་ག་མང་པོ་གཟིགས་ས་རེད། ད་ལྟ་ཡིན་ན་ཡང་སེ་ཡང་དུ་ལམ་རིམ་ནང་ལ་མར་གཟིགས། ད་ལྟ་ངས་ཀྱིས་ད་མདོར་བསྡུས་མདོར་བསྡུས་མར་རྣམ་པ་ཚོ་ལ་དྲན་གསོ་ཚུལ་དུ་ཞུས་པ་ཡིན་ཟེར་བ། བློ་སྦྱོང་གི་ཉམས་ལེན་བྱེད་པའི་སྐབས་ལ་ལམ་རིམ་ནས་ཀྱི་ཚུར་ཡང་ཚུར་ཁྱེར་དགོས་ཡ། ལམ་རིམ་རྣམ་པའི་སྐབས་བློ་སྦྱོང་ནས་ཕར་ཁྱེར་དགོས་ཡ། ད་དེ་འདྲས་ཁྱེར་ཐུབ་ན་ཨ་ནི་ཆོས་པ་དངོས་གནས་དྲང་གནས་དེ་ཉམས་ལེན་བྱེད་ཡ་ལས་སླ་བོ་རེད་ཟེར་བ། བློ་སྦྱོང་བྱེད་པའི་སྐབས་ལམ་རིམ་ལ་རྩ་བ་ཉིད་དུ་ཇུས་གཏོགས་མེད་པ་བྱེད། ཁོ་རྦད་ཁ་ཁ་རེད་བཞག་བཞག་ན། བློ་སྦྱོང་ནས་ཡོད་ཡ་གང་ག་ལམ་རིམ་ན་ཡོད་རེད་ཟེར་བ། ད་སྔོན་སྔོན་སྐྱེས་བུ་གསུམ་གྱི་ཆུང་གི་ལམ་གྱི་རིམ་པ་གང་ག་ལམ་རིམ་ན་འདི་ཚོ་གང་ག་བློ་སྦྱོང་ཉམས་ལེན་བྱེད་པའི་སྐབས་ལ་ད་ད་ལྟ་སྔོན་འགྲོའི་ཆོས་ཤེས་བྱ་འོ་དེ་ལམ་རིམ་ཚུར་འཁྱོངས་ནས་ཨ་ནི་སོ་སོ་ཉམས་ལེན་བྱེད་ཡ་སྒོམ་དགོས་རེད་ཟེར་བ། ས་གཞི་བུ་གཞི་ཆུ་གཞི་མེ་ཏོག་གྲང་། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་ནི། སངས་རྒྱས་ཞིང་དུ་མི་སྟོན་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨེ་ཏམ་གུ་རུ་རཏྣ་མཎྜལ་ནི་ཡ་ཏ་ཡ་མི། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག། Okay, thank you. Thank you, དགེ་བཤེས་ལགས། Thank you, རྨོ་ལགས། ཐུགས་རྗེ་ཆེ་དགེ་བཤེས་ལགས། Thank you, friends. See you all on Saturday. Thank you, དགེ་བཤེས་ལགས།